སུ་ད་དབྱིན་ཇི་ཉན་དགོས། Do you listen to English or Hindi? You have radio? Sorry. སུ་ཟེར་ན། Oh, okay. You listen to English or Hindi? There's Hindi also. Okay. 96, yeah. དབྱིན་ཇི་ཉན་དགོས་ངེས་སུ་ཡིན། དབྱིན་ཇི་ཉན་དགོས་ངེས་སུ་འདུག་ཨ་ལས། རེ་ཌི་ཡོ་འདུག་ཨ། ཏག་ཅན་ཞིག་འདུག་ཅི། 107་འདུག་ཨ། ད་དེ་དགོས་ཀྱི་སུ་མ་རེད། 98, do you have? Okay. Do you hear me? Check, please. འཕགས་མཆོག་ཕྱག་ན་པདྨོ། Hindi. ངུར་སྨྲིག་གར་གྱིས་རྣམ་པར་རོལ་པ། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། རང་ཅག་རྣམས་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པ། བོད་གཞིས་བྱེས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། ༸གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོས་ལག་གི་སོར་བཅུའི་འདབ་མ་སྤྱི་བོར་བཀོད་དེ། ལྷ་ཕྱག་གྲངས་མེད་ཀྱིས་སྔོན་བསུས་ཏེ། ཆོས་ཚོགས་ཐེངས་14་པའི་ཐོག་ཆིབས་བསྒྱུར་བསྐྱངས་པའི་བོད་བརྒྱུད་ནང་བསྟན་གྱི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པའི་དབུས་སྐུ་ཚབ་རྣམ་པ་དང་། མཁན་བླ་སྤྲུལ་རྣམ་པ། ཚོགས་བཅར་བ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཅས་ཚོགས་བཅར་བ་ཡོངས་ལ་གུས་བརྩིའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཆོས་ཚོགས་ཉིན་གསུམ་པའི་སྔ་དྲོའི་ཚོགས་ཐུན་དབུ་འཛུགས་ཞུ་རྒྱུ་ཡིན། མཛད་རིམ་དང་པོ། དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། ཚོགས་བཅར་བ་རྣམ་པ་བཅས་ཚོགས་ཁང་དུ་བཞུགས་གྲལ་འཁོད་ཟིན་པ་གནང་རྒྱུ། མཛད་རིམ་དང་པོ་འདི་གྲུབ་པ་ཡིན། མཛད་རིམ་གཉིས་པ། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཆོས་ཚོགས་ཀྱི་ཚོགས་མགོན་དུ་ཞབས་སོར་འཁོད་རྒྱུ་དེ་ཡང་གྲུབ་པ་ཡིན། མཛད་རིམ་གསུམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྣང་གསལ་མར་མེ་ཞལ་འབྱེད་མཛད་རྒྱུ་དེ་གྲུབ་པ་ཡིན། མཛད་རིམ་བཞི་པ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ་དང་། དེ་འབྲེལ་རྟེན་འབྱུང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། Next is offering the mandala structure representing the body, speech and mind of the Buddhas. 98་གླིང་དེ་ཁ་ཆེར་དེ་ཕི་ནས་ལོ་ཡ་བྱས་མ་ར། ཨིན་ཇི་ཡོང་གི་མི་འདུག་ས་ཁ་ཆུ། ཡོང་གི་མི་འདུག་ས་དེ་རྒྱབ་ལོགས་དེ། ཇེ་རེ་མི་ག་པར་འདུག་ཇེ་རེ་མི་སླེབས་མི་འདུག་ཨ། ཇེ་རེ་མི་ག་པར་ཡིན་ན། ཇེ་རེ་མི་ལ་ལབ་མེད་ཡིན་ན། ཁོ་བྲིས་མཁན་རོ། གློད་ཡོད་པས། ཨིན་ཇི་གློད་ཡོད་པས། མི་འདུག་མི་འདུག་ས། ལེགས་ཏེ། ལེགས་ཏེ། འོ་ལགས་སོ། ཇེ་རེ་མི་ཐོག་མ་ས། ཇེ་རེ་མི། ཇེ་རེ་མི་མཐོང་མ་སོང་། This is blessing for the tea and the sweet rice. The prayers to Avalokiteshvara, the Buddha of compassion, with the thousand hands, representing the thousand monarchs, universal monarchs. And the thousand eyes representing the མཛད་ མཛད་རིམ་ལྔ་པ། ཆོས་རིག་བཀའ་བློན་མཆོག་ནས་ཆོས་ཚོགས་ཀྱི་གནས་ཚུལ་སྙིང་བསྡུས་དང་། ཆོས་ཚོགས་ཐོག་དམིགས་བསལ་གྲོས་ཆོད་དང་སྤྱིར་བཏང་གྲོས་ཆོད་བཅས་སྣོལ་འཇོག་ཇི་བྱུང་སྙན་སྒྲོན་ཞུ་རྒྱུ། བསོད་ནམས་ཞིང་མཆོག་ཁྱེད་ལ། ཨོ་ད་གཡུགས་སོ་ཚང་མ། ཚང་མ་གཡུགས་སོ། རྐང་པས་བརྫིས། རྐང་པས་བརྫིས་ཏེ། The presentation of brief report of the meeting by དེ་རིང་by Venerable Karma Gelek Yuthok. བོད་མིའི་ཆོས་ཚོགས་ཐེངས་14པའི་ཉིན་གསུམ་པའི་སྔ་དྲོའི་ཚོགས་ཆེན་ཚོགས་ཐུན་གྱི་གཙོ་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ། ལྷར་བཅས་སྲིད་ཞིའི་གཙུག་རྒྱན། གངས་ལྗོངས་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་འཇིག་རྟེན་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། རིས་མེད་བསྟན་བདག་དབུ་ཁྲིད་བླ་ཆེན་དང་སྐུ་ཚབ་རྣམ་པ་ལ་སྒོ་གསུམ་གུས་ཕྱག་དང་ཆོས་ཚོགས་སུ་ཕེབས་པའི་བླ་སྤྲུལ་མཁན་སློབ། སྐུ་ཚབ་གྲྭ་བཙུན་ཡོངས་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་བཅས་ཚང་མ་ལ་ཐོག་མར་གུས་ནས། ཆོས་ཚོགས་ཀྱི་གོ་སྒྲིག་ཞུ་མཁན་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ། སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ད་ལམ་ཆོས་ཚོགས་འདིའི་ཚོགས་མགོན་དུ་ཇི་ལྟར་གསོལ་བ་བཏབ་པ་ལྟར། ཐུགས་བརྩེ་བ་ཆེན་པོས་ཆིབས་བསྒྱུར་བཀའ་དྲིན་བསྐྱངས་པར་གུས་ནས། ཆོས་ཚོགས་ཀྱི་དབུ་ཕེབས། རིས་མེད་བསྟན་བདག་དབུ་ཁྲིད་བླ་ཆེན་དང་སྐུ་ཚབ་རྣམ་པས་དབུས་པའི་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་བཀའ་དྲིན་ལན་བརྒྱར་ཆེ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 ་ཞེས་ཞུ་རྒྱུ་ཡིན། ཆོས་ཚོགས་འདིའི་གནས་ཚུལ་སྙིང་བསྡུས་ཤིག་སྙན་སེང་ཞུ་ཆོག་པ་ཞུ་རྒྱུ། ད་རེས་ཆོས་ཚོགས་འདིར་རིས་མེད་བླ་སྤྲུལ་དང་དགོན་སྡེའི་སྐུ་ཚབ། མཁན་སློབ་སོགས་བསྡོམས་གྲངས་106་རྩིས་གྲངས་གསུམ། རིས་མེད་སྐུ་ཚབ་གྲངས་གཅིག་བཙུན་དགོན་ཁག་14ནས་སྐུ་ཚབ་བཙུན་མ་གྲངས་17། ཧི་མ་ལ་ཡ་རི་རྒྱུད་ཀྱི་བླ་སྤྲུལ་དང་སྐུ་ཚབ་གྲངས་བརྒྱད། ཆོས་རིག་བཀའ་བློན་ལས་ཟུར་གྲངས་བཞི། ཆོས་ལུགས་སྤྱི་འཐུས་ལས་ཐོག་བདུན་བཅས་ཡོད་ལ་ཞུ་རྒྱུ་ཡིན། ཉིན་དང་པོའི་ཚོགས་ཐུན་གཉིས་ཀྱི་ཐོག་སྔ་འགྱུར་རྙིང་མ་དང་བཀའ་བརྒྱུད་ས་སྐྱ། དགེ་ལུགས་གཡུང་དྲུང་བོན། ཇོ་ནང་བཅས་ཀྱི་བསྟན་བདག་དབུ་ཁྲིད་བླ་ཆེན་དང་སྐུ་ཚབ་རྣམ་པ་དགུ་ནས་བཀའ་སློབ་གསུང་བཤད་གནང་། ད་རེས་ཆོས་ཚོགས་སུ་ལས་དོན་གལ་གནད་ཧ་ཅང་ཆེ་བ་ཞིག་ལེགས་གྲུབ་བྱུང་བ་དེ་ནི། ཕྱི་ལོ་2011ལོའི་ཆོས་ཚོགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་གང་ཉིད་ཀྱི་ཡང་སྲིད་དང་འབྲེལ་བའི་གནད་དོན་སྐོར་གལ་ཆེའི་བཀའ་ཡིག་ཅིག་ཆེད་སྩོལ་མཛད་ཡོད་པ། དེའི་དུས་བསྟུན་མཇུག་སྣོན་གྱི་ངོ་བོར་དམིགས་བསལ་གྲོས་ཆོད་དོན་ཚན་གསུམ་ཅན་ཞིག་དབུ་བཞུགས་བླ་ཆེན་རྣམ་པ་དང་ཚོགས་བཅར་བ་ཡོངས་ནས་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་སྣོལ་འཇོག་ཞུ་ཐུབ་པ་བྱུང་བ་དེ་ཡིན་ལ། དམིགས་བསལ་གྲོས་ཆོད་འདི་སྙན་སྒྲོན་ཞུ་ཆོག་པ་ཞུ་ཡ་ཡིན། ཆོས་ཚོགས་ཐེངས་14པའི་དམིགས་བསལ་གྲོས་ཆོད། སྔོན་གླེང་། ཕྱི་ལོ་1969ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་གསར་འགོད་པ་མང་པོས་གང་ཉིད་ཀྱི་ཡང་སྲིད་སྐོར་བཀའ་འདྲི་ཞུས་སྐབས། ཏཱ་ལའི་བླ་མའི་ཡང་སྲིད་ལམ་སྲོལ་སྔར་ལམ་བཞིན་རྒྱུན་སྐྱོང་དགོས་དང་མི་དགོས། བོད་མི་ཚོས་ཐག་གཅོད་བྱེད་དགོས་པ་ཞིག་རེད་ཅེས་བཀའ་ལན་སྩལ་ཡོད་པ་དང་། ཕྱི་ལོ་2011ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕ་ཡུལ་རྡ་རམ་ས་ལར་བསྐྱངས་པའི་ཆོས་ཚོགས་ཐོག་གང་ཉིད་ཀྱི་ཡང་སྲིད་དང་འབྲེལ་བའི་སྐོར་ལ་གལ་ཆེའི་བཀའ་ཡིག་ཅིག་ཆེད་སྩོལ་མཛད་ཡོད་པར། ཆོས་ཚོགས་དེའི་སྟེང་ནས་བཀའ་ཡིག་གི་ནང་དོན་ལ་སྤྱི་མོས་ཀྱིས་ངོས་ལེན་རྒྱབ་སྐྱོར་ཞུས་པའི་གྲོས་ཆོད་དོན་ཚན་ལྔ་ཅན་ཞིག་ཀྱང་སྣོལ་འཇོག་བྱུང་ཡོད་ན། ད་ཆ་བོད་མི་སྤྱི་ཡོངས་ནས་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་ ཁྲིམས་འཕེར་ཡིག་ཆ་བཟོ་འཇོག་བྱ་གལ་ཆེ་བ་ལྟར། ད་ལམ་ཆོས་ཚོགས་འདི་ཡི་སྟེང་ནས་དེ་འདྲའི་དམིགས་བསལ་གྲོས་ཆོད་ཅིག་སྣོན་འཇོག་བྱ་རྒྱུ་དུས་ཀྱི་དགོས་མཁོར་མཐོང་། གྲོས་ཆོད་དོན་ཚན་དང་པོ། སྔ་མའི་ཐུགས་བསྐྱེད་དམ་བཅའ་དང་། གདུལ་བྱ་འདུལ་བྱེད་ཀྱི་རྟེན་འབྲེལ་གྱི་དབང་གིས། འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་བ། རྒྱལ་དབང་སྐུ་ཕྲེང་རིམ་པ་དང་། བོད་མི་རྣམས་ནམ་ཡང་ཁ་འབྲལ་ཐབས་མེད་པ་དང་། ཁྱད་པར་བོད་གངས་ཅན་གྱི་སྐྱེ་འགྲོ་རྣམས་གཉན་འཕྲང་གི་འགག་ཆེན་ལ་ཐུག་པའི་དུས་སྐབས་འདིར། ༸གོང་ས་ཏཱ་ལའི་བླ་མའི་ཡང་སྤྲུལ་ལམ་ལུགས་སྔར་མུས་བཞིན་རྒྱུན་གནས་ངེས་པར་དགོས་པ་དང་། རྒྱལ་བའི་ཡང་སྲིད་འཁྲུལ་བྲལ་རིན་པོ་ཆེ་མུ་མཐུད་ངེས་འབྱོན་དགོས་པ། བོད་མི་ཡོངས་ཀྱི་བཅོས་མིན་མངོན་འདོད་ཡིན་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་དོན་གསོལ་འདེབས་རྩེ་གཅིག་ཏུ་ཞུ་རྒྱུ། དོན་ཚན་གཉིས་པ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་རྒྱུའི་དབང་ཆ་ཡོངས་རྫོགས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་རང་ཉིད་གཅིག་པུ་ལ་ཡོད་པ་ལས། གཞན་སྲིད་གཞུང་སོགས་སུ་ལའང་མེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་དེར་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན། དོན་ཚན་གསུམ་པ། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་ལ་བརྟེན་ཅིང་། མི་ལོ་800་ལྷག་ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་ད་ལྟའི་བར་རྒྱུན་འཛིན་ལག་ལེན་བྱས་དང་བྱེད་མུས་ཡིན་པའི་བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14་པའི་དབུ་བཞུགས་བླ་ཆེན་རྣམ་པ་དང་ཚོགས་འཐུས་ཡོངས་ནས་བོད་རྒྱལ་ལོ་2146། ཕྱི་ལོ་2019་ཟླ་བ་11་པའི་ཚེས་27་ལ། དེ་ནས་སྤྱི་བཏང་ད་ལྟ་ཉིན་གཉིས་པ་དང་སྤྱི་བཏང་གྲོས་ཆོད་ཁག་ལྔ་ཡོད་པ་དེ་གས་དེ་ཚོགས་ཆུང་བཞི་ལ་ཆ་བགོས་ཀྱི་ཐོག་ནས་བགྲོ་གླེང་བྱས། ཨ་ནི་ཉིན་གཉིས་པ་གི་ཉིན་གུང་རྒྱབ་ལ་དེ་གའི་དགོངས་འཆར་དང་དེ་གའི་ཚང་མ་ཕྱོགས་བསྡོམས་ཞུས་པ་དེའི་སྐོར་ལ་ལྷག་ཅིག་སྙན་སེང་ཞུ་ཆོག་ག་ཅི། དེ་ལ་གྲོས་གཞི་དོན་ཚན་དང་པོ་དེ། བོད་ཀྱི་དགོན་སྡེ་རྣམས་སུ་དུས་བསྟུན་བཤད་སྒྲུབ་ཆོས་སྤྱོད་རྒྱུན་འཛིན་དང་གོང་འཕེལ་གནང་ཕྱོགས་ཇི་དགེ་བཀའ་བསྡུར་གནང་རྒྱུ། དེའི་གྲོས་གཞི་དེའི་ཐོག་ལ་ཨ་ནི་སྤྱི་མོས་ཀྱི་གྲོས་ཆོད་གྲངས་14་བྱུང་ཤག་ད་གྲོས་ཆོད་ཚང་མ་བསྡོམས་ན་མང་པོ་ཞེ་པོ་ཅིག་ཡོད་དུས་རེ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 ་དུས་ཚོད་ལ་བརྟེན་བྱས་སྙན་སེང་ཞུ་མ་དགོས་པ་ཞུ་ཡ་ཡིན། གྲོས་གཞི་དོན་ཚན་གཉིས་པ་དེ་ཆོས་ལུགས་གཞན་དང་ནང་པའི་ཆོས་བརྒྱུད་གཞན་དང་ལྷན་དུ་མཐུན་སྒྲིལ་དང་མཉམ་ལས་ཡར་རྒྱས་གཏོང་ཕྱོགས་ཇི་དགེ་བཀའ་བསྡུར་གནང་རྒྱུ་ཟེར་ཡ་དེའི་གི་ཐོག་ལ་སྤྱི་མོས་གྲོས་ཆོད་གྲངས་བཞི། གྲོས་གཞི་དོན་ཚན་གསུམ་པ་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞི་རྒྱུན་སྐྱོང་དང་གོང་འཕེལ་གནང་ཕྱོགས་ལ་བསྐྱར་ཞིབ་དང་འབྲེལ་བཀའ་བསྡུར་གནང་རྒྱུ། དེའི་ཐོག་ལ་སྤྱི་མོས་གྲོས་ཆོད་གྲངས་ལྔ་འདུག་བཞི་པ། དགོན་སྡེ་སོ་སོའི་གྲྭ་བཙུན་རྣམས་ཀྱི་འཕྲོད་བསྟེན་ཐོག་གཟིགས་སྐྱོང་དང་འགན་འཁུར་གནང་ཕྱོགས་ཇི་དགེའི་སྐོར་བཀའ་བསྡུར་གནང་རྒྱུ། དེའི་ཐོག་ལ་སྤྱི་མོས་གྲོས་ཆོད་གྲངས་བདུན། དེ་ནས་ལྔ་པ། གོང་གསལ་གྲོས་གཞིར་མ་འཁོད་པའི་དོན་གནད་གཞན་ཐོག་དགོངས་འཆར་དང་བཀའ་བསྡུར་གནང་འོས་གནང་རྒྱུ་གསུངས་པ་དེའི་ཐོག་ལ། སྤྱི་མོས་གྲོས་ཆོད་གཉིས་བཅས་ཁྱོན་བསྡོམས་སྤྱི་མོས་གྲོས་ཆོད་གྲངས་32་བྱུང་འདུག་ཟེར་སྙན་སེང་ཞུ་ཡ་ཡིན། དེ་ནས་ད་སྤྱི་བཏང་གྲོས་ཆོད་ཁོངས་སུ། རིས་མེད་ཆོས་སྡེ་སོ་སོ་དང་འབྲེལ་ཡོད་ཆོས་རིག་ལས་ཁུངས། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་གཞན་བཅས་ནས་འབད་སྒྲུབ་ཞུ་དགོས་གསལ་བ་རྣམས་འབྲེལ་ཡོད་སོ་སོར་འབྲེལ་གཏུག་དང་དཔལ་ལྡན་བཀའ་ཤག་ནས་བཀའ་སློབ་ལམ་སྟོན་ཞུ་དགོས་ཞུས་ཏེ་འབད་སྒྲུབ་ཞུ་ཐབས་ཞུ་རྒྱུ་ཡིན་ལགས། ཡིན་ལ། མཐའ་དོན། ད་ལམ་ཆོས་ཚོགས་འདི་ཡི་ཐོག་ནས་བཞག་པའི་དམིགས་བསལ་གྲོས་ཆོད་ཀྱི་ འབྲུ་དོན་ལྟར་དང་། ཉེ་སྔོན་ཕྱི་ཟླ་10པའི་ཟླ་འགོར་འཚོགས་པའི་དམིགས་བསལ་ཚོགས་ཆེན་གྱི་གྲོས་ཆོད་འབྲུ་དོན་ལྟར། ཆོས་ཚོགས་འདིའི་དབུ་བཞུགས་བསྟན་བདག་དབུ་ཁྲིད་བླ་ཆེན་དང་སྐུ་ཚབ་རྣམ་པ་དང་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ཏེ། གངས་ལྗོངས་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་དང་གཙུག་རྒྱན། གཞིས་བྱེས་བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གང་ཉིད་བསྟན་འགྲོ་སྤྱི་དང་ལྷག་པར་བདག་ཅག་གངས་ཅན་པ་རྣམས་ཀྱི་མགོན་སྐྱབས་དམ་པར་སྐུ་ཚེ་བརྒྱ་པ་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། བདག་ཅག་གཞིས་བྱེས་བོད་མི་ཡོངས་དང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་སོགས་རྒྱལ་བའི་དབང་པོ་གང་ཉིད་ཀྱི་གདུལ་བྱ་དང་སློབ་འབངས་སུ་གཏོགས་པ་ཡོངས་ཀྱི་བཅོས་མ་མ་ཡིན་པའི་མངོན་འདོད་ལྟར། ༸གོང་ས་ཏཱ་ལའི་བླ་མའི་སྐུ་ཕྲེང་ལམ་ལུགས་སམ། དབྱིན་སྐད་ཐོག་The Dalai Lama Institution ཞུ་བ་འདི་ཉིད་སྔར་མུས་བཞིན་མུ་མཐུད་རྒྱུན་སྐྱོང་ཡོང་བའི་དགོངས་བཞེད་དང་བཀའ་བཞེས་བཟང་པོ་ཅི་ནས་ཀྱང་སྩོལ་གནང་ཡོང་བ་མཁྱེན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 ་ཞེས་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་ཡིན་ལགས་པ་བཅས་ཀྱི་གནས་ཚུལ་སྙན་ཞུར་ཐུགས་རྗེ་གནང་། ཆོས་རིག་བཀའ་བློན་མཆོག་ཐུགས་རྗེ་ཆེ་གནང་། དེ་ནས་མཛད་རིམ་དྲུག་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཚོགས་ཀྱི་ཚོགས་འདུའི་འགོ་དམངས་ཡོངས་ལ་བཀའ་སློབ་བཀའ་དྲིན་ཆེ་རྒྱུ། ཡ་ཡ་ད། དེར་ད་རྒྱལ་བའི་ལུང་གིས་ཟིན་པའི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པའི་ཨ་ནི་ཅིག་དབུ་ཁྲིད་རྣམ་པ་ཚོ་དང་། ཨ་ནི་ང་ཚོ་བོད་རང་གི་ཕ་མེས་ཀྱི་ད་ཆོས་བརྒྱུད་གཡུང་དྲུང་བོན་དང་བཅས་པ་དབུ་ཁྲིད་དེར་དེ་ཨ་ནི་ཕེབས་བྱས། ང་ཚོ་ད་བོད་ཀྱི་ཨ་ནི་ཅིག་གི་ད་ཆོས་ག་ཚོད་རེད། ཆོས་ལུགས་ཀྱི་ད་ཚོགས་ཆེན་ཐེངས་མ་ག་རེ་14པ་རེད། 14པ། དེར་ཚོགས་པ་གནང་བྱས་འདུག་སེ་ཡིན་པ་རེད། ཨ་ནི་དེར་དེ་བླ་ཆེན་དམ་པ་ཚོ་དེ་སྐུ་ངོ་མ་ཡིན་ནའི་རེད། ཡང་སྐུ་ཚབ་ཡིན་ནའི་རེད། གང་ལྟར་ཅིག་དང་དང་བསྟོད་བསྟོད་བྱས་བྱས་ཨ་ནི་དེར་དེ་ཕེབས་པ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཆེ་ས་ནས་ཅིག་བཤད་པ་ཡིན་ན། ཨ་ནི་འཛམ་བུ་གླིང་འདི་སྒང་ལ་ད་ལོ་སྟོང་ཕྲག་ཕལ་ཆེར་གསུམ་ཙམ་ཆགས་ཀྱི་མེད་འགྲོ། སྔ་ཤོས་འདི་རྒྱ་གར་གྱི་མུ་སྟེགས་གྲངས་ཅན་པ་ཆགས་བསྡད་ཡོད་རེད། བྱས་ནས་དེ་ནས་མར་ཨ་ནི་རྒྱ་གར་གྱི་མི་གནའ་རབས་ནས་ཨ་ནི་འཚེ་བ་མེད་པ་དང་བྱམས་བརྩེ་ཟེར་ཡ་དེ་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ཡོད་བསྡད་པ་ཅིག་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། རྒྱ་གར་གྱི་ཨ་ནི་ཨ་ཧིམ་ས་འཚེ་བ་མེད་པ། ཨ་ནི་ཀ་རུ་ཎ་བྱམས་བརྩེ། དེ་འདྲའི་གི་ད་ལྟ་གྲུབ་འདི་ཨ་ནི་ཐོག་མར་རྒྱ་གར་ལ་ད་བྱུང་བསྡད་པ་ཅིག་ད་དེ་ནས་མར་ཨ་ནི་ལྟ་གྲུབ་འདི་ཇེན་གྱི་ཨ་ནི་སྟོན་པ་རྒྱལ་བ་པ་ཡིན་པ་ཡོད་བྱས་ནས་ཁོང་གིས་ཨ་ནི་འཚེ་བ་མེད་པའི་ལྟ་གྲུབ་འདི་ཞེ་པོ་ཅིག་གི་ད་རྒྱུན་འཛིན་དང་ཡར་རྒྱས་བཏང་བྱས། དེ་རིང་ཁ་སང་ ཇེན་གྱི་ཆོས་པ་དེ་ཚོ་གྲས་དངོས་གནས་དྲང་གནས་ཧ་ལས་པ་རེད་ད། ཟས་དཀར་སྐྱོང་གཙང་མ། ཨ་ནི་ཅིག་གོམ་པ་སྤོས་པའི་ཁ་ཐུག་ལ་ཡ་ལམ་ཁ་ལ་ཅིག་འབུ་སྲིན་བྱོས་ཡིན་ནའི་དེ་ཚོ་ཕར་ཚུར་འདུག་ཕྱགས་མ་རུ་ཅིག་འདུག་ཕར་ཕྱགས་བྱས་ཞེ་པོ་ཅིག་རེད་ཤག་ཨ་ནི་དེའི་གཞུག་གུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་པ་རེད། ད་སྟོན་པ་བཅོམ་ལྡན་འདས་ཀྱིས་ཅིག་ཨ་ནི། ད་ག་ཞུ་དགོས་རེད། བོད་ཀྱི་པཱ་ལིའི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཚང་མ་ལ་ད་ཐུན་མོང་དུ་བོད་ཀྱི་ངོས་འཛིན་བྱེད་བསྡད་ཡ་དེ་འཁོར་ལོ་དང་པོ་དེ་རེད་ཤག་ཡུལ་ཝཱ་ར་ཎ་སི་ལ་ཨ་ནི་བདེན་བཞི་མི་རྟག་སོགས་16་གི་ལྟ་གྲུབ་མར་གསུངས་ནས། ཨ་ནི་ལམ་སྒོམ་ཡོང་དུས་ཙང་ནས་བྱང་ཕྱོགས་སོ་བདུན་གྱི་དྲན་པ་ཉེར་བཞག་བཞི་ཡང་དག་སྤོང་བ་བཞི་རྫུ་འཕྲུལ་གྱི་རྐང་པ་བཞི་ལ་སོགས་པ་འདུག་བྱས་ནས་བྱང་ཕྱོགས་སོ་བདུན་གྱི་ལམ་གསུང་ཡ་དེ་གི་དེ་པཱ་ལི་གི་ཆོས་བརྒྱུད་དང་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་གཉིས་ཆར་ལོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་ནི་ཉེ་ཆར་རང་ང་མ་གི་རྒྱ་གར་ག་ས་ལྷོ་ཕྱོགས་མ་གི་ས་ཆ་ག་ས་འོ་མ་གི་དགེ་སློང་ད་ཐའི་ལེན་གྱི་དགེ་སློང་རྣམ་པ་དང་ཨ་ནི་གང་ཤྲི་ལང་ཀའི་ད་དགེ་སློང་དབུ་ཁྲིད་གཞོན་པ་ཡིན་ན་ཅིག་རེད་ས། ཁོང་ཡང་བོད་ཀྱི་ཕེབས་བྱས་ཅིག་ང་ཚོ་མཉམ་དུ་ཚོགས་བྱས་བྱས་པ་རེད། ཞེ་དྲག་ཡག་པོ་བྱུང་། དངོས་གནས་ཅིག་གི་ད་འདུལ་བའི་ཉམས་ལེན་དེ་ཚོ་གྲས་ད་གནས་བརྟན་པའི་སྡེ་པའི་ལུགས་ཀྱི་འགྲོ་སྟངས་དེ་ཚོ་གྲས་ཞེ་དྲག་ཡག་པོ་འདུག་ག་བྱས་ནས་ད་འདི་འཁོར་ལོ་དང་པོ་དེ་རེད། དེ་ཨ་ནི་ཡོངས་གྲགས་བྱས་ལོ་རྒྱུས་ནང་ལ་འཁོད་བསྡད་པ་ཅིག་བསླབ་པ་གསུམ་བརྗོད་བྱ་བྱས་པའི་སྡེ་སྣོད་གསུམ་བྱས་ནས་འོ་ད་དེ་འདྲའི་གི་བཀའ་བསྡུ་བྱས་ནས་འོ་ད་དེ་ད་ལོ་རྒྱུས་ནང་ལ་ཡོད་བསྡད་པ་ཅིག་སངས་རྒྱས་ཀྱི་ཆོས་ངོ་མ་ད་རྩོད་པ་མེད་པ་ཅིག་ད་བདེན་བཞིའི་ཆོས་འཁོར་འདི་ཆགས་བསྡད་ཡོད་རེད། ཡུལ་ཝཱ་ར་ཎ་སིར་གསུངས་བཞག་པ་དེ། དེ་ནས་གནས་བྱ་རྒོད་ཕུང་རི་ལ་གདུལ་བྱ་ཉམས་ལེན་ད་དག་དབང་པོ་གཙོ་བོ་དབང་པོ་རྣོན་པོ་ཚོའི་ཆེད་དུ་གཙོ་བོར་དམིགས་ནས་ཨེ་ནི་བྱ་རྒོད་ཕུང་རི་ལ་ཤེར་ཕྱིན་གྱི་གཞུང་དེ་གསུངས་པ་རེད། དེ་འཁོར་ལོ་གཉིས་པ་ཟེར་དེ་རེད། ད་དེ་ད་པཱ་ལིའི་གཞུང་རྐྱང་རྐྱང་ཅིག་ད་བོད་སྐད་ག་སོ་རེད། ངོས་འཛིན་གནང་མཁན་ཚོས་ད་དེ་འདྲས་ཀྱི་ད་ཤེར་ཕྱིན་གྱི་གཞུང་འདི་ཨ་ནི་རིགས་ཁ་ཤས་ཀྱིས་ད་སངས་རྒྱས་ཀྱི་བཀའ་མ་རེད། བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཨ་ནི་གཞི་ནས་ཡ་ཅིག་རྒྱ་གར་མཁས་དབང་ཚོས་ཨ་ནི་ཡ་བསྒྲིགས་ཤེས་པ་ཞིག་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་མ་རེད་ཟེར་ནས། དེ་འདྲ་ཡིན་དུས་ཙང་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡིན་ནའི་ཐེག་ཆེན་བཀའ་དྲུག་ཡོད་རེད། སྤྱོད་འཇུག་ནང་ལ་ཡིན་ནའི་ཐེག་ཆེན་བཀའ་དྲུག་ཡོད་རེད། མདོ་སྡེ་རྒྱན་ནང་ལ་ཡིན་ནའི་ཡོད་རེད། དེ་ལྟ་དེས་མཚོན་པའི་ཐེག་ཆེན་བཀའ་དྲུག་མང་པོ་ཞིག་འདུག་ག་གང་ལྟར་ཨེ་ནི་ཐེག་པ་ཆེན་པོ་ཟེར་ནས་མི་འདུག་ལེགས་སྦྱར་གྱི་ཆོས་བརྒྱུད་འདི་གསུང་བཅོམ་ལྡན་འདས་ཀྱི་གསུང་མ་རེད་ཟེར་ནས་གསུང་མཁན་གྱི་རིགས་ཤིག་ད་ཀླུ་སྒྲུབ་ཡབ་སྲས་བཞུགས་པའི་སྐབས་དུས་ནས་ཡོད་བསྡད་པ་ཆགས་བསྡད་ཡོད་རེད། བྱས་ནས་ད་ཤེར་ཕྱིན་གྱི་ད་གཞུང་བྱས་ནས་འཁོར་ལོ་བར་པས་ཤེར་ཕྱིན་གྱི་གཞུང་འདི་ཡི་འདི་ད་གསུངས་བྱས། ད་འདི་གདུལ་བྱ་ལས་དག་དེ་འདྲས་ཀྱི་ཡིན་པ་འདི་ཨ་ནི་ང་རང་ཚོ་ཤེས་རབ་སྙིང་པོ་བཏོན་བསྡད་པའི་ནང་ལོགས་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཨ་ནི་ཤཱ་རིའི་བུ་གཉིས་དྲི་བ་དྲིས་ལན་གནང་བྱས་བྱུང་བསྡད་འདུག་ག་ད་འདི་འདྲ་ཡིན་དུས་ཨ་ནི་འདིའི་ཚོགས་པ་ལ་ཡོད་བསྡད་པའི་ཅིག་གདུལ་བྱ་འདི་ཡི་འདི་གི་འཕགས་པ་སྤྱན་རས་གཟིགས་མཇལ་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད་མ་གཏོགས། སྤྱན་རས་གཟིགས་མཇལ་མ་ཐུབ་མཁན་ཅིག་ཡིན་པ་ཡིན་ན། ཨེ་ནི་ཤཱ་རིའི་བུ་ཡོད་ཟེར་ཏེ་ཅིབ་ལོག་སྐྱོན་ཅིག་ཞུ་བའི་བཟོ་ཞིག་མཐོང་གི་རེད་པ་ཡ། བྱས་ཙང་ཀ་གདུལ་བྱ་ལས་དག་ཡིན་པ་དེ་གསལ་པོ་ཞིག་རེད། འདུག་ཟེར་ནས་ཨེ་ནི་ཤེར་ཕྱིན་གཞུང་འདི་དེ་བྱུང་བ་རེད། དེ་ནས་འཁོར་ལོ་གནས་ཡངས་པ་ཅན་ལ་སོགས་པ་གནས་ངེས་མེད་ལ་ཡ་ཨེ་ནི་འཁོར་ལོ་གསུམ་པ་ཅིག་གསུངས་ཡོད་རེད། ད་འདིའི་ནང་ལ་ཨེ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། ཨེ་ནི་དེ་བཞིན་གཤེགས་པའི་སྙིང་པོའི་མདོ། ད་འདི་གི་ འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་སྟོང་པ་ཉིད་དེ་དཔྱིས་ཕྱིན་པ་གསུངས། ད་དེ་སྒོམ་བྱེད་ཀྱི་བློ་དེ་ཨེ་ནི་ཡུལ་ཅན་འོད་གསལ་ད་གཙོ་བོ་མཐར་ཐུག་ཁྲིད་ས་དེ་ཡུལ་ཅན་འོད་གསལ་ཁྲིད་ཡག་རེད་ཤག་ཟེར་འདི་མཁས་དབང་གུང་ཐང་རིན་པོ་ཆེ་གིས་འདི་གསུངས་ཡོད་རེད། སངས་རྒྱས་ཀྱི་ཨ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་འདི་རྨང་གཞི་འདི་བཏིང་། དེ་ནས་ཡང་བྱས་བར་པ་མདོ་སྡེ་དགོངས་འགྲེལ་གྱི་ཐ་སྙད་བྱས་པ་ཡིན་ན་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཤེར་ཕྱིན་གྱི་གཞུང་འདི་བྱས། དེ་ནས་ཨ་ནི་འཁོར་ལོ་གསུམ་པ་ཡོངས་རྫོགས་ད་མ་རེད། ད་འཁོར་ལོ་གསུམ་པའི་ནང་གི་བདེ་གཤེགས་སྙིང་པོའི་མདོ་ལྟ་བུའི་ཨ་ནི་ཁམས་བདེ་གཤེགས་སྙིང་པོ་དེ་རྩལ་འདོན་བྱས་གསུངས། ཨ་ནི་ཡང་འཁོར་ལོ་བར་པའི་སྐབས་ལ་ཡང་གསུངས་བཞག་པའི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ཨ་ནི་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡ་འདི་ཇི་མ་ཇི་བཞིན་ཨ་ནི་ཡང་བློ་ལ་ཡ་འཆར་མ་ཐུབ་མཁན་ཅིག་ཡང་ཆོས་ཐམས་ཅད་སྟོང་པ་ཉིད་རེད། རང་བཞིན་གྱིས་སྟོང་པ་རེད་ཟེར་ཙ་ནས་ད་མེ་བཙའ་སོར་ཆེ་ཆད་མཐའ་ལ་འགྲོ་ཡག་གི་དེ་འདྲའི་གི་ཉེན་ཁ་ཡོད་དེ་ངེས་ཀྱི་རིགས་གཅིག་ལ་དགོངས་ནས་མདོ་སྡེ་དགོངས་འགྲེལ་ལྟ་བུ་གསུངས་པ་རེད། མདོ་སྡེ་དགོངས་འགྲེལ་ནང་ལོགས་ལ་མཚན་ཉིད་གསུམ་གྱི་རྣམ་གཞག་ཕྱེ་ནས་ཨ་ནི་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཟེར་ནས་ཆ་ཕྱེ་ནས། བྱས་ཙང་ཀ་མདོ་སྡེ་དགོངས་འགྲེལ་ཁོ་རའི་ཐ་སྙད་ད་ག་རང་གི་ཐ་སྙད་དེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་གསུངས་བཞག་ད་འདི་རེད་འདུག་ག་བྱས་ད་བཅོམ་ལྡན་འདས་ཀྱིས་དང་པོ་འོ་ད་སངས་རྒྱས་པའི་ད་ཆོས་ཀྱི་འོ་ད་བསྟན་བཞག་དང་པོ་དེ་ད་འདི་རེད། ད་འདི་ཨེ་དེ་མིན་གྱི་ད་ཅིག་རྒྱུད་སྡེ་མང་པོ་ཅིག་ཡོད་རེད། ང་ཚོ་བཀའ་འགྱུར་ནང་ལ་ཡ་ཨེ་ནི་མདོ་ཕྱོགས་གཅིག་དང་རྒྱུད་སྡེ་གཅིག་བྱས་ཡོང་བསྡད་ཀྱི་འདུག་ག་ཟེར། ད་སྔགས་ཕྱོགས་ཀྱི་རྒྱུད་སྡེའི་སྐོར་དེ་ཡིན་ཏེ་ཨེ་ནི་ངས་ཨ་འདི་གཉན་མགོན་གསུང་རབ་པ་མཁས་པ་ཆེན་པོ་རེད། ཁོང་གིས་ཐ་སྙད་འདི་འདྲ་གསུངས། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཡ་ཅིག་འོ་ད་འདི་དཔེ་གནད་འགག་ཆེན་པོ་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་འཁོར་ལོ་གཉིས་པ་དེ་ཚོའི་གྲས་འདི་བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་ཅིག་ད་དེ་ནས་འཁོར་ལོ་ཐ་མའི་སྐབས་ནས་ཨེ་ནི་གཞི་ནས་ཡུལ་ཅན་འོད་གསལ་དེ་གསུངས་ཡོང་དུས་དེ་ནས་ཡང་རིམ་པས་རིམ་པས་ཀྱིས་འོད་གསལ་ལམ་བྱེད་མཐར་ཐུག་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡོང་གི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཨེ་ནི་གསང་སྔགས་ཀྱི་ད་རྒྱུད་སྡེ་མང་པོ་ཅིག་ཐོབ་དེ་གང་ཟག་སྒོས་བཙན་རེད་ཤག་འདི་གསལ་པོ་ཞིག་རེད། མདོ་ཕྱོགས་འདི་ཡི་འདི་ཁོ་ར་ཆེད་དུ་བྱ་བའི་གདུལ་བྱ་ད་ལྷ་དང་མི་དང་ལྷ་མ་ཡིན་དང་བཅས་པ་བྱས་ནས་ལྷ་མ་ཡིན་དང་དྲི་ཟར་བཅས་པ་ཟེར་ཞེས་གསུངས་པ་ནང་བཞིན་བྱས་ནས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་རྒྱུད་སྡེའི་ཆོས་སྐོར་འདི་ཡི་འདི་གང་ཟག་བྱེ་བྲག་པ་ཅིག་ལ་བཅོམ་ལྡན་འདས་ཀྱིས་རབ་བྱུང་གི་ཨེ་ནི་པའི་རྣམ་པ་དེ་ཕར་སྐབས་རེ་ཨེ་ནི་རབ་བྱུང་གི་རྣམ་པ་ད་གའི་ཐོག་ནས་བསྟན་བཞག་པའི་བྱ་རྒྱུད་ཀྱི་རྒྱུད་ཁ་ཤས་དགེ་སློང་གི་རྣམ་པ་ད་གའི་ཐོག་ནས་གསུངས་བཞག་པ་ཡོད་རེད། ད་རྒྱུད་སྡེ་མང་པོ་ཅིག་ཨེ་ནི་བཅོམ་ལྡན་འདས་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཡང་ཤར་བྱས་བྱས་ནས་ཨེ་ནི་གསུངས་བཞག་པ་ཅིག་ད་དེ་བསྟན་པ་སྤྱི་བཙན་ཆགས་ཡོད་མ་རེད། གང་ཟག་བྱེ་བྲག་པ་གཅིག་ལ་གཙོ་བོར་དམིགས་ནས་ཨེ་ནི་དེའི་ཁམས་དང་མོས་པ་ཨེ་ནི་གཅིག་ཨེ་ནི་ལུས་ཀྱི་གཅིག་རྩ་རླུང་ཐིག་ལེའི་འགྲོ་སྟངས་དེ་ཚོའི་གྲས་གཅིག་པ་གཅིག་པ་ཡིན་དེ་ངས་དེ་ཚོའི་གྲས་ལ་ཨེ་ནི་ད་པའི་སྙན་བརྒྱུད་ཟེར་བཟོ་ཅིག་རེད། ཕལ་ཆེར་གསང་སྔགས་ཟེར་ཚིག་ཁོ་ར་གསང་བ་བྱས་ནས་ཉམས་ལེན་བྱེད་ཡ། ཨེ་ནི་དེ་འདྲ་ཅིག་གི་ཐོག་ནས་ད་གང་ཟག་སྒོས་གཅིག་ལ་ཕར་གསུངས། གང་ཟག་བྱེ་བྲག་པ་ཅིག་ལ་གསུངས་བཞག་པ་ཡིན་དུས་ཙང་ནས་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ནས་ཐ་སྙད་འདི་ཁོང་གིས་ད་ཐ་སྙད་གཞན་དག་ཅིག་ལ་གསུངས་བཞག་ང་འདི་འདྲ་གོ་གི་ཡོད་རེད། རྒྱུད་སྡེ་འདི་ཡི་འདི་གང་ཟག་སྒོས་བཙན་རེད་ཤག་ཨེ་ནི་མདོ་ཕྱོགས་འདི་ཡི་འདི་བསྟན་པ་སྤྱི་བཙན་རེད་ཤག་ཟེར། དེ་འདྲ་ཡིན་དུས་དེ་ཡང་ཏོག་ཙམ་གནད་འགག་འདུག་ང་རང་ཚོ་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་གསང་སྔགས་ཀྱི་ཆོས་དར་སོ་ཞེ་པོ་བྱུང་བ་རེད། ཕྱོགས་གཅིག་ནས་ཡང་དེ་འདྲ་བཤད་ཆོག་མི་འགྲོ། ང་ཚོ་བོད་པ་ཚོ་ཨ་གསར་ཚ་པོ། སེམས་ཐག་ཐུང་ཐུང་ལུགས་གསུམ་ཕྱོགས་གསུམ་ལ་སངས་རྒྱས་ཀྱི་རེད་ལབ་ན་འོ་ད་འདི་དགོས་ཡོད། ལུགས་གསུམ་ཕྱོགས་གསུམ་ལ་སངས་རྒྱས་མཁན་ད་ཉུང་ཉུང་རེད་ད། རྗེ་བཙུན་མི་ལ་ལྟ་བུ་དབང་པོ་རྣོན་པོ་རེད་དེ། ལོ་འདིའི་དེ་ག་ལས་སྐྱོན་འདུག་ག་དངོས་གནས་ཚེ་དང་སྒྲུབ་པ་མཉམ་པ་བྱས་ནས་ འདུག་ཟེར་ནས་ས་ལམ་གྱི་རྟོགས་པ་མཐོན་པོ་བརྙེས་བཞག་མ་གཏོགས་པའི་ཡུག་གཅིག་ལ་ཡ་ལུགས་གསུམ་ཕྱོགས་གསུམ་ལ་ཡ་ཨེ་ནི་སངས་རྒྱས་པ་ད་ཡོད་རེད་ཟེར་ཞིག་མ་གཏོགས་ཧ་ལམ་འཛུགས་འཛུགས་ཡ་ཞིག་ད་ཡོད་མ་རེད་ད། ས་འདི་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཨ་གསར་ཚ་བོ་བྱས་པའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་རེད། ལུགས་གསུམ་ཕྱོགས་གསུམ་སངས་རྒྱས་ཀྱི་རེད་ཟེར་ལ་དེ་ལ་ད་དཔེ་འུར་འུར་ཞིག་ལངས་བྱས། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་གང་ཟག་དགོས་མཚན་བྱས་ནས་གསུངས་བཞག་པའི་སྔགས་སྐོར་ལ་ཡ་བོད་པས་དོ་སྣང་ཞེ་པོ་ཅིག་བྱས། བསྟན་པ་སྤྱི་བཙན་ཐོག་ལ་གསུངས་བཞག་པའི་ཨེ་ནི་ཐེག་ག་ས་དེ་ཤེར་ཕྱིན་གྱི་གཞུང་ལ་སོགས་པ་དེ་ཚོའི་གྲས་དེ་ང་ཚོ་དོ་སྣང་བྱེད་ཡ་ཏོག་ཙམ་ཉུང་བའི་བཟོ་འདྲ་ཅིག་ང་ཚོ་རྒྱ་གར་ལ་ཡ་སླེབས་ནས་ད་ལོ་40་ཕྱིན་པ་རེད། ད་སླེབས་ནས་ད་ལོ་60་ཕྱིན་པ་རེད། ད་ཕལ་ཆེར་60འི་ནང་དུ་བ་ཡིན་པ་ཡོད། ངས་ཨ་ནི་འབོད་སྐུལ་བྱས་པ་རེད། ང་ཚོ་བོད་པའི་དགོན་པ་ཨ་ནི་ཅིག་དཔེར་ན་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཨ་ནི་ད་ཡིན་ན་གྲྭ་ཚང་གངས་ཅན་ཕན་བདེ་ལེགས་བཤད་གླིང་དེས་མཚོན་པའི་ཅིག་ང་ཚོ་དགོན་པ་མང་པོ་ཅིག་སྔགས་ཀྱི་ཆོ་ག་ཞེ་པོ་ཅིག་བློ་ལ་ཟིན། ཨ་ནི་འདི་དང་འབྲེལ་བའི་ཅིག་ཨ་ནི་ཐིག་རྡུལ་ཚོན། ཨ་ནི་གར་དབྱངས་དེ་ཚོ་འདྲ་མང་པོ་ཞེ་པོ་ཅིག་གི་དང་དོད་ཞེ་པོ་བྱས་འདུག་བ། ས་ད་དེ་ཡིན་གཅིག་མིན་གཅིག་ཨ་ནི་སྔགས་ཀྱི་ཆོ་ག་འདོན་བསྡད་མཁན་གྲྭ་ཚང་རྣམ་རྒྱལ་གྲྭ་ཚང་རེད། ཨ་ནི་རྒྱུད་གྲྭ་སྨད་སྟོད་བསྐྱེད་རིམ་པ་ཚོ་ཡིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་རེད། ད་བསྟན་པ་སྤྱི་བཙན་ཟེར་ཡག་གི་ད་དཔེ་ཆ་ལྟ་དགོས་རེད། ཨ་ནི་སྔགས་ཀྱི་ཆོ་ག་རྐྱང་རྐྱང་བཏོན་བསྡད་པས་འདང་གི་མ་རེད་ཟེར་ནས་ངས་འབོད་སྐུལ་བྱས་པ་རེད། དེ་ཙམ་དུ་མ་ཟད་པའི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད། ངས་འབོད་སྐུལ་བྱས་པ་ཡིན། ད་བར་སྐོར་ད་བཙུན་མའི་དགེ་བཤེས་ཡང་ཐོན་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་དཔེ་ཆ་ལྟ་ཡག་དེ་གང་ཟག་དགོས་མཚན་ལ་གསུངས་བཞག་པའི་ལམ་འདི་དེ་གཞི་ཡི་གནས་ཚུལ་བདེན་པ་གཉིས་དང་འབྲེལ་བའི་ཐོག་ནས་འགྲོ་དགོས་རེད་མ་གཏོགས། དཔེར་ན་སྔགས་ཀྱི་ཉམས་ལེན་བྱེད་ཡོང་དུས་ཙང་ནས་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་མཁན་ཅིག་གིས་ཨ་ནི་སྟོང་པ་ཉིད་སྒོམ་ཡག་ཅིག་སྔགས་ཀྱི་ཆོ་ག་ཚང་མའི་སྒང་ལ་འདུག་ག་ཡང་གལ་སྲིད་ཅིག་སྔགས་ཀྱི་ལེགས་སྦྱར་གྱི་ཚིག་དེ་མེད་ན་ཡང་དེ་ཁོ་ན་ཉིད་སྒོམ་པ། དཔེར་ན་བྱ་རྒྱུད་ཆ་བཞག་ན་བྱ་རྒྱུད་ལྷ་དྲུག་བྱས་ནས་ཨ་ནི་སྔོན་ལ་སྟོང་པའི་ལྷ། དེ་ནས་སྒྲ་ཡི་ལྷ། དེ་ནས་ཡི་གེའི་ལྷ། དེ་ནས་གཟུགས་ཀྱི་ལྷ། དེ་ནས་མཚན་མའི་ལྷ་ཟེར་ནས། མཚན་མའི་ལྷ་དེ་ནས་གཟུགས་ཀྱི་ལྷ་ཡིན་པ་འདྲ། བྱ་རྒྱུད་ལྷ་དྲུག་སྒོམ་དུས་ཙང་ནས་དང་པོ་སྟོང་ཉིད་སྒོམ་དགོས་འདུག་ཨ་ནི་གང་ལྟར་གསང་སྔགས་ཀྱི་ནི་ཆོས་སྐོར་འདི་ཡི་དེ་ལྷ་སྒོམ་ཡག་འདི་ཡི་དེ་ཚང་མ་ལོ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་གི་ཐོག་ནས་ཨ་ནི་ལྷ་དེ་སྒོམ་དགོས་རེད་མ་གཏོགས་ཨ་ནི་སྟོང་པ་ཉིད་ཀྱི་གོ་བ་ཁྱོན་ནས་མེད་མཁན་ཅིག་གིས་ཨ་ནི་ལྷ་ཙི་གུ་རུ་ཞེ་པོ་ཅིག་སྒོམ་བྱས་ནས་ཕན་ཡག་ཟེར་གྱི་མི་འདུག་ག་ཤེས་སོང་ང་། དེ་མུ་སྟེགས་པའི་ནི་ཆོས་སྐོར་ནང་ལོགས་ལ་ཡ་ནི་སྔགས་སྐོར་མང་པོ་ཡོད་རེད། རྩ་རླུང་ཐིག་ལེའི་ཉམས་ལེན་དེ་ཚོ་མང་པོ་འདུག་ངས་ལོ་གཅིག་ཅིག་གོ་རག་པུར་ལ་ཡིན། གོ་རག་པུར་ལ་མུ་སྟེགས་པའི་ནི་སྔགས་པ་དེ་འདྲས་ང་ཅིག་ཐུག་བྱས་སྐད་ཆ་བྱུང་། ཁོ་ཚོ་ཕལ་ཆེར་དེ་ང་ཚོ་ནཱ་རོ་ཆོས་དྲུག་དེ་ཚོ་དེ་ཕལ་ཆེར་ཡོད་པའི་བཟོ་ཞིག་འདུག་འཕོ་བ་གྲོང་འཇུག་དེ་ཚོའི་གྲས་དེ་ཡོད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་སྔགས་ཀྱི་འགྲོ་སྟངས་དེ་ཚོ་འདྲ་མང་པོ་ཅིག་ཨེ་ནི་མུ་སྟེགས་པ་དང་ཐུན་མོང་བ་རེད་ཤག་ད་ཁྱད་པར་དེ་མུ་སྟེགས་པའི་ལྷ་སྒོམ་དུས་ཙང་ནས་ཨེ་ནི་ཨཱཏྨ་ཟེར་ནས་གང་ལྟར་གང་ཟག་རང་གི་མཚན་ཉིད་གྲུབ་པ་དེ་འདྲའི་དེ་ཨེ་ནི་ཁོ་ལྷ་ལ་སྒོམ་ཡག་ཅིག་ཕལ་ཆེར་རེད། རེད་བ། ས་ད་ནང་པ་སངས་རྒྱས་པས་ཨོཾ་སུམ་བྷ་ཝ་ཤུདྡྷོ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ་ཟེར་དེ་གིས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དེ་བསྟན། དེ་ཡག་པོ་ཅིག་བསྒོམས་ནས་དེ་འདྲའི་གི་སྟོང་ཉིད་རྟོགས་པའི་བློ་དེ་ཉིད་ཨེ་ནི་ལྷ་སྐུའི་རྣམ་པ་ལ་ཤར་བསྡད་པ་བྱས་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ནས་བཤད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་སངས་རྒྱས་པའི་སྔགས་སྐོར་དེ་ཚང་མ་ལོ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཡོང་དགོས་རེད་མ་གཏོགས་སྟོང་ཉིད་ཀྱི་ལྟ་བ་དང་མ་འབྲེལ་ཅིག་གིས་ཨེ་ནི་སྔགས་བགྲང་ཡག་གི་བཟོ་འདྲ། ལྷ་སྒོམ་ཡག་གི་བཟོ་འདྲ། སྦྱིན་སྲེག་ཕུལ་ཡག་གི་བཟོ་འདྲ་དེ་ཚོའི་གྲས་དེ་ཨེ་ནི་ཞི་རྒྱས་དབང་དྲག་གི་འཁྲུལ་འཁོར་སྒྲུབ་ཡག་དེ་ཚོའི་གྲས་དེ་མུ་སྟེགས་པ་དང་ཐུན་མོང་རེད་འདུག་ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ང་ཚོ་བོད་ལ་ཡ་གསང་སྔགས་ཁྱབ་གདལ་ཞེ་པོ་ཕྱིན། ཨེ་ནི་བསྟན་པ་སྤྱི་བཙན་གྱི་གཞུང་ཆེན་ལྟ་ཡག་དེ་འཐུས་ཤོར་ཕྱིན་བསྡད་པ་ཅིག་ང་དེ་མཐོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་དེ་དུས་འབོད་སྐུལ་བྱས་པ་རེད་ལ། འབོད་སྐུལ་བྱས་པ་གཞིར་བཟུང་གིས་ཨེ་ནི་ཅིག་སྔགས་ཀྱི་ཆོ་ག་གཙོ་བོ་གནང་བསྡད་མཁན་དགོན་པ་ཚོས་དཔེ་ཆ་ལྟ་ཡག་ལ་ཡ་ཨེ་ནི་དོ་སྣང་གནང་ཡག་ལ་འདུག་བྱུང་བ་རེད། ཨ་ནི་བར་སྐབས་ཅིག་ལ་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཅིག་གི་མི་སྣ་དེ་འདྲའི་ཁོ་ཚོ་ཚོགས་པ་ཞིག་བཙུགས་ཤག་དེ་ག་ཚོད་རིན་པོ་ཆེ་ག་པར་འདུག་དེ། ཕ་གི་ཕལ་ཆེར་ཕ་གི་ཡིན་པ་ཟླ་ཉིན་ང་ཚོ་ལྡི་ལི་ལ་ཡ་ཁོ་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་ཚོགས་པ་རུ་ཅིག་ཚུགས་བྱས། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་དགོན་པ་ཚང་མ་ལོ་ཅིག་གི་སློབ་གཉེར་རྒྱག་ས་ཡོད་བསྡད་པ་ཅིག་ཡིན་པ། སློབ་གཉེར་རྒྱག་ས་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ད་ཁྱེད་རང་ཚོ་དམིགས་ཡུལ་རུ་དེ་ཡིན་ཟེར་ནས་ཐུག་ག་ཡོང་པ་རེད། རྗེས་སུ་ཡི་རང་ཕོག་སོང་། དཔེ་ཡག་པོ་རེད། བྱས་དེ་འདྲ་ཡིན་དུས་ད་ཧི་མ་ལ་ཡའི་རི་རྒྱུད་ཡིན་དེ་ཅིག་དགོན་ཁག་ཚོས་སློབ་གཉེར་ལ་ཡང་དོ་སྣང་བྱེད་ཡག་ཅིག་གཞི་ནས་ཅིག་སླེབས་ཡོང་གི་ཡོད་རེད། དཔེ་ཡག་པོ་འདུག་ཨེ་ནི་ད་སངས་རྒྱས་པའི་ཆོས་ལ་ཨེ་ནི་པཱ་ལི་གི་ཆོས་བརྒྱུད་འཁོར་ལོ་དང་པོའི་དགོངས་དོན་ནང་བཞིན་བྱས་ནས་པཱ་ལི་གི་ཆོས་བརྒྱུད། ད་ཚུལ་ཁྲིམས་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་ཤེས་རབ་ཀྱི་བསླབ་པ་འདི་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཙམ་མ་གཏོགས་ཆོས་ཀྱི་བདག་མེད་སྐོར་ལ་སྐད་ཆ་ཞེ་དྲག་ཡོད་མ་རེད། ད་བྱས་ཙང་ཀ་ད་དེ་ལས་ཨེ་ནི་མདོ་འདི་འདྲས་ཀྱི་ད་ག་ད་པཱ་ལི་གི་གཞུང་འདི་དཔལ་བསྟན་པའི་རྨང་གཞི་རེད་ལ། ཁ་སང་ང་ཕ་གི་ཨོ་རང་ག་བཱད། ཨོ་རང་ག་བཱད་ཕ་གི་ལ་ཡོད་དུས་ཙང་ནས་ཁོ་རང་ཚོ་དགེ་སློང་མང་པོ་ཕེབས་ཤག་མི་ཤྲི་ལང་ཀའི་པའི་འདུལ་འཛིན་ཨང་གཉིས་པ་དེ་རེད་ས་གཅིག་རེད་ཟེར་གྱི་འདུག་ཕེབས་སོང་། བྱས་ཨེ་ནི་དེ་ག་སོང་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་གཅིག་གིས་ད་གང་ལྟར་དེ་དགེ་སློང་མང་ཆེ་ད་དགེ་སློང་རེད་པས་སེ་ཅི་བསམ་པ་ལ་ཡོད་བསྡད་པ་གཅིག་གིས་ཧ་ལམ་དགེ་འདུན་པ་སྟོང་ཕྲག་གཅིག་ཟ་མ་ཟིན་ཞིག་མེད་འགྲོ། ཞེ་དྲག་ཡག་པོ་འདུག་བྱས་ཨེ་ནི་ཁོ་རང་ཚོས་དམིགས་བསལ་ཐུགས་སྣང་ཞིག་གནང་བྱས་ཨེ་ནི་ང་ལ་ཡ་ཅིག་གི་ནཱ་ལེནྡྲའི་ཆོས་བརྒྱུད་སྐོར་ལ་ཡ་འགྲེལ་བཤད་བྱེད་རོགས་གྱིས་ཟེར་ནས་འོ་དེ་འདྲ་གསུངས་སོང་། ངས་དེ་ནཱ་ལེནྡྲའི་ཆོས་བརྒྱུད་སྐོར་རོབ་ཙམ་ཅིག་ཞུས་ཡིན། བྱས་ནས་ད་དེ་ནས་རིམ་པས་ཀྱིས་རྒྱ་གར་ཨེ་ནི་དེའི་ཚེ་དེ་དུས་ལེགས་སྦྱར་སྐད་དེ་ཨེ་ནི་ཅིག་ཤེས་ཡོན་ཅན་ཚོས་བེད་སྤྱོད་བྱེད་ཡག་གི་དེ་འདྲའི་གི་ད་ངོས་འཛིན་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཨེ་ནི་ནཱ་ལེནྡྲའི་གཙུག་ལག་ཁང་དེ་ཡར་ཨེ་ནི་གང་ལྟར་ཅིག་སློབ་གཉེར་ཁང་ཅིག་བཟོས་ནས་ལེགས་སྦྱར་སྐད་གཙོ་བོ་བྱས་བྱས་ཨེ་ནི་སློབ་གཉེར་ཁང་དུ་བཟོས་པ་རེད། ད་དེ་ནས་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ། ཨེ་ནི་ཨཱརྱ་དེ་བ་ལ་སོགས་པ། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་འཕགས་པ་ཐོགས་མེད། ཨེ་ནི་དབྱིག་གཉེན་ལ་སོགས་པ་དེ་ཚོ་འདྲ་བྱས་ནས་ད་གང་ལྟར་ལེགས་སྦྱར་གྱི་གཞུང་ལ་བརྟེན་ནས་ཨེ་ནི་ཐོས་བསམ་སྒོམ་གསུམ་བྱེད་མཁན་གྱི་སྲོལ་དེ་འདུག་སེ་དར་རེད། བྱས་ནས་ད་ལེགས་སྦྱར་གྱི་གཞུང་གི་ང་ཚོ་ད་དེ་རིང་ཁ་སང་ཡིན་ནའི་ང་ཚོ་མཐོང་བསྡད་ཡག་གི་ལེགས་སྦྱར་གྱི་མཁས་པ་ཚོས་མཛད་བཞག་པའི་གཞུང་འདི་ཡིན་ཏེ། སངས་རྒྱས་ཀྱི་བསྟན་པ་ལུང་གིས་སྒྲུབ་ཡག་སྐབས་ད་མི་ཤིན་ཏུ་ལྐོག་གྱུར་བཤད་པའི་ཁ་ཐུག་ལ་ལུང་གི་སྒྲུབ་བྱེད་ཡོང་གི་རེད་མ་གཏོགས་གཞན་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་བཤད་ཡོང་དུས་ཙ་ནས་རིགས་པ་ཁོ་རའི་ཐོག་ནས་སྒྲུབ་བསྡད་ཡག་ཅིག་མ་གཏོགས་ལུང་ཙམ་ལ་བརྟེན་ནས་བཤད་ཀྱི་མི་འདུག་ག་ཞེ་པོ་རྩ་ཆེན་པོ་རེད། དེ་མངོན་གསལ་དོད་པོ་ཞེ་པོ་ཞིག་ལོ་རྒྱུས་ཤིག་ང་དེ་ལྡི་ལི་ལ་ཡ་དེ་སྦེང་ཀོག་བོད་ཀྱི་ཐའི་ལེན་སྦེང་ཀོག་གི་ནང་གཙུག་ལག་སློབ་གྲྭ་ཆེན་པོ་ཅིག་ཡོད་རེད། སྔ་མོ་ང་དེ་ཚར་ཁ་ཤས་འགྲོ་མྱོང་། འོ་དེའི་དགེ་སློང་མཁས་དབང་དེ་འདྲའི་པོ་རོ་ཕེ་སར་དེ་འདྲའི་ཁ་ཤས་ཤིག་བྱས། ཨ་ནི་Buddhist University་གི་ཅིག་པོ་རོ་ཕེ་སར་དེ་འདྲའི་ཨ་ནི་ཁ་ཤས་མི་སྐྱ་ཕོ་མོ་དེ་འདྲ་ཁ་ཤས་བྱས་ང་ཚོ་འདི་ལས་ཐུག་པ་རེད། ཨ་ནི་ང་ཚོ་བགྲོ་གླེང་ང་ཚོ་ད་སྐད་ཆ་བཤད་བྱས་དེ་ཙ་ནས་ཨ་ནི་འོ་ངས་དེ་བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་སོ་བདུན་དེ་ཚོ་བྱས་ཏེ་མ་ད་ཟེར་ན་བགྲོ་གླེང་རུ་བྱས་བྱས། ད་ང་ཚོ་ཚང་མ་ལ་ད་ཐུན་མོང་ཆགས་བསྡད་ཡོད་རེད་པ། ཨ་ནི་ངས་གཅིག་བཀའ་འདྲི་ཅིག་ཞུ་བའི་གཞུག་དེ། ད་ཁྱེད་རང་ཚོས་བདེན་བཞི་མི་རྟག་སོགས་16་གསུང་དུས་ཙང་ནས་བཅོམ་ལྡན་འདས་ཀྱི་ལུང་དྲངས་ནས། ཨ་ནི་ལུང་ཙམ་གྱིས་ད་སྒྲུབ་བྱེད་བྱས་ནས་གསུངས་བཞག་གི་ཡོད། རིགས་པས་སྒྲུབ་ཀྱི་ཡོད་ཟེར་ནས་བཀའ་འདྲི་ཞུས་ཡིན། ཨ་ནི་ལུང་ཙམ་ལ་བརྟེན་གྱི་ཡོད་གསུངས་པ་རེད། ངའི་སེམས་ནང་ལོགས་ལ་ཡ་ད་ངས་ང་ཚོ་ནང་ཚགས་ཅིག་བཤད་ཆོག་གི་རེད། ངས་ལམ་སང་མཐོང་ཆུང་ཕོག་སོང་། ལམ་སང་ང་འདི་དྲན་པ་རེད། ཕྱོགས་གླང་ཆོས་གྲགས། དེ་ཚོ་གྲས་ཀྱིས་ཨ་ནི་དཔེར་ན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ལ་ཡ་ཚད་མར་གྱུར་པ་ཟེར་གྱུར་ཟེར་ཚིག་ཞིག་སྨོས་ནས། ཚད་མར་གྱུར་པ། དེ་ཚད་མ་རྒྱུ་རྐྱེན་ལ་བརྟེན་ནས་ད་ཚད་མའི་སྐྱེས་བུ་ཆགས་དགོས་ཡ་དང་དེ་ལ་འགྲོ་ལ་ཕན་ཤེས་པ། སྟོན་པ་བདེ་གཤེགས་སྐྱོབ་ཟེར་ནས་ཚིགས་བཅད་དེ་གིས་ད་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་བཤད་ཡོང་གི་འདུག་ག་ད་དེའི་འགྲེལ་བཤད་ཞིབ་ཕྲ་ཨ་ནི་སློབ་དཔོན་ཆོས་གྲགས་ཀྱིས་དྷརྨ་ཀིརྟི། ཆོས་གྲགས་ཀྱི་རྣམ་འགྲེལ་ལེའུ་4་ཡོད་བསྡད་པའི་ད་གང་ལྟར་ད་ཚད་མ་སྡེ་བདུན་ཡོད་རེད། ད་རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་ད་འདི་གི་ལེའུ་2་པ་འདི་ཨ་ནི་ཚད་མ་བསླུ་མེད་ཅན་ཤེས་པ་ཞེས་སོགས་ནས་མར་གསུངས་ནས་སྔོན་ལ་ཚད་མའི་ངོ་བོ་ངོས་བཟུང་། དེ་ནས་ཨ་ནི་སྒྲུབ་བྱེད་ཐུགས་རྗེ་སྒོམ་ལས་དེ་ཟེར་འདི་ནས་མར་གསུངས་བྱས་ནས། འོ་ད་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་པའི་ཚིག་དེ་མར་འདུག་འགྲེལ་བཤད་རིགས་པའི་ལམ་ནས་འགྲེལ་བཤད་བསྐྱོན་ནས་ཧ་ལས་པ་ཞིག་འདུག་ག་ཧ་ལས་པ་ཅིག་ས་དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་རིགས་པས་སྒྲུབ་ཡག་འདི་ཆགས་ཀྱི་ཡོད་རེད། རིགས་པས་སྒྲུབ་ཡག་ཆགས་ཡོང་བ་ཡིན་དུས་ཙ་ནས་རིགས་ལམ་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཨ་ནི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཚད་མའི་གཞུང་ད་འདི་དེ་གི་ཤུགས་བཤད་མ་ཐག་པ་ནང་བཞིན་རེད། ཕྱོགས་གླང་ཆོས་གྲགས་གཙོ་བོར་གྱུར་པའི་ཚད་མའི་གཞུང་ཞེ་པོ་ཅིག་མཛད་འདུག་ག་དེའི་ཚེ་དེ་དུས་ཀྱི་མུ་སྟེགས་པའི་ཚད་མའི་འདོད་ཚུལ་ག་འདྲ་ག་འདྲ་ཡོད་པ། དེ་ལ་ཨ་ནི་བོད་ཀྱི་འདི་ཕྱོགས་སྔ་ལ་བླངས་ནས་ཨ་ནི་དེ་ལ་ཡ་བོད་ཀྱི་ཚད་མའི་ལམ་ནས་འདུག་བརྟག་དཔྱད་བྱས་ནས་གསུངས་བཞག་དེ་ཧ་ལས་པ་རེད། དེ་འདྲ་ཡིན་དུས་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པའི་ལམ་ལ་བརྟེན་ནས་ད་འགྲོ་བསྡད་ཡ་ཅིག་ལུང་གི་སྒྲུབ་བྱེད་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་སྐད་ཆ་གཅིག་པོ་མེད་པ་བྱས། བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་བཀའ་ལ་ཡིན་ནའི་ཡ་དྲི་བ་བཀོད་ནས་བཅོམ་ལྡན་འདས་ཀྱིས་དེ་འདྲ་ཞིག་གསུངས་ཤག་འདི་ག་རེ་ཡིན་ནམ། ཨ་ནི། བཅོམ་ལྡན་འདས་ཀྱིས་གསུངས་པ་རེད། འོ་ད་སྐྱབས་སུ་མཆི། ད་ག་ཚོད། ག་ཚོད་ཅིག་ཟེར་བ་འདི། ང་ཚོ་ད་ཕལ་སྐད་དུ་མ་སོང་ནས་ཀ་བེ་ཤེན་ཀ་ན་རང་ཀ་བེ་ཤེན་ཟེར་དེ་བཤད་དགོས་མ་རེད་ད། ཤེས་སོང་ང་། འོ་ད་ག་འདྲ་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ལ་ཡིན་ནའི། ག་རེ་ཡིན་ནམ། དེ་རྒྱབ་རྟེན་ཚད་མ་ག་རེ་ཡོད་ན། རིགས་པའི་སྒྲུབ་བྱེད་ག་རེ་ཡོད་དང་། དེའི་སྒང་ལ་འགྲོ་བསྡད་ཡག་ཅིག་ཧ་ལས་པ་རེད་ཤག་དེ། ས་འདུག་ཟེར་ནས་བཅོམ་ལྡན་འདས་རང་ཉིད་ཀྱི་བཀའ་ལ་ཡིན་ནའི་འོ་ཕ་གི་རིགས་པས་དཔྱད་ཡོང་དུས་ཙང་ནས། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུའི་ཨ་ནི་ཅིག་གི་གསུངས་བཞག་པ་རེད་དང་། གཞན་དབང་ཀུན་བཏགས་རང་མཚན་ཉིད་མ་གྲུབ། གཞན་དབང་ཡིན་རུང་རང་མཚན་ཉིད་གྲུབ་ཟེར་ནས་གསུངས་བཞག་པ་འདི་ཚོའི་གྲས་རིགས་པས་དཔྱད་ཡོང་དུས་ཙང་ནས་ཨ་ནི། མཚན་ཉིད་གསུམ་པོ་དེ་ཡོད་ན་ཡོད་མཉམ་མེད་ན་མེད་མཉམ་བྱས་ནས་ད་དེ་ཁོ་ན་ཉིད་དུ་མ་གྲུབ་པ་ཐ་སྙད་དུ་ཡོད་དེ་ངས་ད་དེ་ཚོའི་ཐོག་ནས་དབྱེ་འབྱེད་དུ་གཏོང་ཡང་དབྱེ་འབྱེད་མ་བཏང་ན་ཨ་ནི། རྟག་ཆད་ཀྱི་མཐའ་ལ་ཡང་ལྷུང་གི་ཡོད་པ་དེ་རིགས་པས་དཔྱད་ནས་རེད་དང་། གལ་སྲིད་ལུང་ལ་བརྟེན་ནས་འགྲོ་དགོས་བྱུང་ན་ཡང་ལུང་དེ་ཡང་ལུང་ཚད་མ་ཡིན་པ་ཅིག་ལུང་གཞན་ཞིག་ལ་བརྟེན་དགོས་བྱུང་ན་ཐུག་མེད་ཐལ་བའི་འགྲོ་འདུག་བ། ད་རིགས་པས་ཐག་བཅད་གྱུར་བ། ས་དེ་འདྲ་ཡིན་དུས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་དེ་ཚོའི་གྲས་ཀྱིས་ཨེ་ནི་བཅོམ་ལྡན་འདས་རང་གི་བཀའ་ལ་དཔྱད་པ་བྱས་ནས། བཅོམ་ལྡན་འདས་ཀྱི་བཀའ་གང་ཞིག་རིགས་པས་གནོད་ཡོང་བྱས་ན་དེ་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་མ་རེད། ཨེ་ནི། དབུ་མ་པའི་ཆོས་སྐད་བྱས་པ་ཡིན་ན་ཨེ་ནི་དྲང་ངེས་གཉིས་ཟེར་ཏེ་ཕྱེ་ནས་དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་བསྟན་པའི་གཞུང་དེ་ཨེ་ནི། ངེས་དོན་གྱི་བཀའ། ཨེ་ནི། ཐ་སྙད་ཀྱི་རྣམ་གཞག་གསུམ་པོ་དེ་ཡིན་ཏེ། ད་དེ་གཉིས་ལ་དྲང་ངེས་ཕྱེ་བ་ཡིན་ན་འདུག་སེ་རེད། ཡང་སེམས་ཙམ་པ་དང་ཐུན་མོང་བར་བྱས་པ་ཡིན་ན། མདོ་སྡེ་གང་ལས་གསུངས་བཞག་པའི་དོན་དག་འདི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་གཉིས་ཕྱེ་ནས་དྲང་ངེས་གཉིས་ཕྱེ་བསྡད་ཅིག་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི། ཁས་བླངས་སྒྲ་ཇི་བཞིན་པ་ཁས་བླངས་ཆོག་པ་ཅིག་དང་ཁས་བླངས་མི་འགྲིག་པ་ཅིག་གི་གཉིས་བཤད་ཡོང་གི་འདུག་ག་ད་དེ་ནས་ཡ། ཨེ་ནི། དེའི་བཅོམ་ལྡན་འདས་རང་ཉིད་ཀྱི་དེ་རླབས་ཆེན་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། ཨེ་ནི། བཅོམ་ལྡན་འདས་ཁོ་རང་གི་བཀའ་དེ་ལ་ཡ་དཔྱད་པ་བྱས་ནས། ཨེ་ནི། དཔྱད་པ་བྱས། ཚོད་ལྟ་བྱས། ཨེ་ནི། དངོས་གནས་དྲང་གནས་ཀྱི་ཕ་གི་ཁུངས་འཕེར་ཅིག་ཡོང་གི་འདུག་ན་འདི་ཁས་བླངས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་ ཨེ་ནི་དད་པ་བྱས་ནས་བཅོམ་ལྡན་འདས་ཀྱི་གསུང་རེད་སྐྱབས་སུ་མཆི་ཟེར་དེ་མིན་པ་བྱས་བྱས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་ལ་མོས་གུས་རྐྱང་རྐྱང་གི་ཐོག་ནས་ཁས་བླང་དགོས་མ་རེད། བཅོམ་ལྡན་འདས་རང་གིས་དེ་གསུངས་འདུག་ག། བྱས་ཙང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གིས་བཅོམ་ལྡན་འདས་ཀྱི་བཀའ་དེ་གཞི་བཞག་བྱས་ནས་ད་གང་ལྟར་བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡང་ཨེ་ནི་ཞིབ་འཇུག་བྱས་ནས་འགྲོ་བསྡད་ཡག་ཅིག། ད་དེ་འཛམ་བུ་གླིང་འདི་སྒང་ལ་མི་ཆོས་བརྒྱུད་མང་པོ་ཡོད་རེད། མི་ཚང་མ་ལོག་གི་བྱམས་པ་དང་བརྩེ་བ་གསུང་གི་ཡོད་རེད། ཧ་ལས་པ་རེད། མི་ལ་ཕན་གྱི་ཡོད་རེད། ད་རེད། དེ་འདྲ་གསུང་མཁན་ཅི་ཡང་མེད་པ། མི་བསྟན་པའི་བདག་པོ་ཁོ་རང་གིས་ཨེ་ནི་ངས་ལབ་ཤེས་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱེད་ཟེར་མཁན་གསུང་ཅིག་མེད་པ། ངས་ག་རེ་ལབ་ཤེས་པ་དེ་ཉན་དགོས་རེད་ཟེར་གསུང་ཤེས་མ་གཏོགས་མི་འདུག་ག། ད་འདུག་ཟེར་ནས་ནཱ་ལེནྡྲ་ལེགས་སྦྱར་གྱི་སྐད་ལ་བརྟེན་ནས་ཨེ་ནི་རིགས་པའི་ལམ་གྱི་ད་སངས་རྒྱས་ཀྱི་གཞུང་སངས་རྒྱས་ཀྱི་ཆོས་གཏན་ལ་ཕབ་ཡག་དེ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བོད་པ་དངོས་གནས་ཅིག་གི་སྐལ་བ་བཟང་པོ་དང་བསོད་བདེ་ཆེན་པོ་ཟེར་ཞིག་ལབ་ཐུབ་ཀྱི་རེད། ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་རྒྱ་ནག་གི་རྒྱ་བཟའ་དང་འཁྲུངས་ས་བསྐྱོན། རྒྱ་བཟས་ཨེ་ནི་ཇོ་བོའི་སྐུ་རྒྱ་ནག་ནས་ཡར་ཤིང་ངན་ནས་ཡར་གདན་འདྲེན་ཞུས། བྱས་འདུག་བྱས་ནས་ད་ནང་ཆོས་ཐོག་མར་ངོ་སྤྲོད་འདི་ཕལ་ཆེར་རྒྱ་བཟའ་བརྒྱུད་ནས་ཕལ་ཆེར་བྱུང་བའི་བཟོ་འདྲ་ཅིག་རེད་ཤག། ཨེ་ནི་བལ་བཟའ་ཡོད་རེད། བྱས་ནས་རེད་དེ། ཨེ་ནི་རིམ་པས་ཀྱིས་ད་བོད་ནང་དུ་བོད་པའི་སྐད་ཡིག་བོད་པའི་ད་སྐད་ད་ཡུལ་སྐད་ཡོང་གི་རེད་དེ། བོད་པའི་ཡི་གེ་བོད་ཡིག་དེ་རྒྱ་ཡིག་ལ་དཔེ་མ་བདེ་བ་བྱས། རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་འདུག་ག། དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས། གང་ལྟར་དབྱངས་དང་གསལ་བྱེད་ཡོད་པའི་ཡི་གེ་འདི་སྲོང་བཙན་སྒམ་པོའི་སྐབས་ལ་གསར་པ་བཟོས་པ་རེད། དེ་ནས་ད་དུས་རབས་བརྒྱད་པའི་ཁ་ཐུག་ལ་ཡ་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཡིན་རྒྱུ་ཁོ་རང་རྒྱ་ཚ་ཆགས་བསྡད་ཡོད་རེད། ཁོ་རང་གི་ཨ་མ་ལགས་དེ་ཕལ་ཆེར་རྒྱ་ནག་རྒྱལ་པོའི་ཕལ་ཆེར་སྲས་མོའི་གྲས་ཅིག་རེད། འདུག་བྱས་ནས་རེད་དེ། ཨེ་ནི་དེ་དུས་ད་བོད་ལ་ཡ་རྒྱ་ནག་གི་མི་སྲོང་བཙན་སྒམ་པོའི་ཁ་ཐུག་ནས་ཅི་ལྟར་ནང་པའི་ཆོས་རྒྱ་ནག་གི་མཁས་པ་ཚོས་ངོ་སྤྲོད་བྱས། དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད། རེད་དེ་ཡིན་ནའི་ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཆོས་ཁུངས་བཙུན་པ་ཞིག་དགོས་རེད་ཟེར། ད་བསམ་བློ་དེ་རེད་ཤག། ཆོས་ཁུངས་བཙུན་པ་ཞིག་དགོས་རེད། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་དེ་རྒྱ་གར་རེད། དེ་འདྲ་ཡིན་དུས་རྒྱ་གར་ནས་ཐད་ཀར་ང་ཚོ་ལེན་དགོས་ཀྱི། བྱས་ནས་ཨེ་ནི་དེའི་ཚེ་དེ་དུས་རྒྱ་གར་ད་སྟག་ཤི་ཤི་ལ་ཟེར་ཡོད་རེད། ད་ག་རུ་ཉམས་ཚར་རེད། ཨེ་ནི་བིར་ཀ་མ་ལ་ཤི་ལ་ཆགས་རྒྱུ་རེད། ད་དེ་དུས་ཡིན་ན་ནཱ་ལེནྡྲ་གཙོ་བོ་རེད་ཤག། ཨེ་ནི་ནཱ་ལེནྡྲའི་ཨེ་ནི་མཁས་དབང་རྩད་གཅོད་གནང་པའི་ཁ་ཐུག་ལ་མཁན་ཆེན་ཞི་བ་འཚོ། ཨེ་ནི་གང་ལྟར་དེའི་ཚེ་དེ་དུས་ཀྱི་ནཱ་ལེནྡྲའི་མཁས་པ་པའི་གཙུག་རྒྱན་ཆགས་བསྡད་ཡོད་རེད། བྱས་ཙང་ཨེ་ནི་མཁན་ཆེན་ཞི་བ་འཚོ་དགུང་ལོ་70་དོན་གྲངས་ཤིག་ཆགས་བསྡད་ཡོད་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། མཁན་ཆེན་ཞི་བ་འཚོས་དགུང་ལོ་བགྲེས་པོ་རེད་དེ། མི་ཐུགས་སྔོན་གྱི་ད་མི་ག་ཚོད་ལས་དང་སྨོན་ལམ་དང་དེ་འདྲ་གི་འབྲེལ་བ་ཞེ་པོ་ཅིག་ཡོད་རེད་ལ། འདུག་ཟེར་ནས་ཨེ་ནི་བོད་ལ་ཕེབས། བོད་ལ་ཕེབས་ནས་ཨེ་ནི་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག། བོད་པ་ཚོ་ལ་ཡ་ད་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་གྱི་ཅིག་གཞུང་ཆེན་ཁྲིད་ཡག་དེ་ཡི་དེ་དབུ་བཙུགས། ཨ་ནི་གཞུང་ཆེན་ཁྲིད་ཡག་གི་སྐད་དེ་ཁྱེད་རང་ཚོ་བོད་པ་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟོས་བཞག་པའི་བོད་པའི་ཡི་གེ་ཟུར་དུ་འདུག་ག། དེ་འདྲ་ཡིན་དུས་ད་ཁྱེད་རང་ཚོས་ཨ་ནི་གཞུང་འདི་ཡི་སློབ་སྦྱོང་བྱེད་ཡག་དེ་ལེགས་སྦྱར་སྐད་སློབ་སྦྱོང་ལེགས་སྦྱར་སྐད་ལ་བརྟེན་ནས་སློབ་སྦྱོང་བྱེད་ཡག་པཱ་ལིའི་སྐད་ལ་བརྟེན་ནས་སློབ་སྦྱོང་བྱེད་ཡག་མི་དགོས་པ་བྱས། གང་ལྟར་ཁྱེད་རང་ཚོ་བོད་ཡིག་ཡོད་པ་ཡིན་དུས་ད་བོད་ཡིག་ནང་ལ་བསྒྱུར་དགོས་རེད་ཟེར་ཡས་དེ། ཨ་ནི་ད་མཁས་པ་ཁ་ཤས་ཀྱིས་ལབ་ན་ཨ་ནི་མཁན་ཆེན་ཞི་བ་འཚོ་ཁོ་རང་གིས་ད་རྒྱ་གར་མཁས་པ་དེ་བགྲེས་སོང་བགྲེས་སོང་ཆགས་བསྡད་ཡོད་རེད་དེ། བོད་ཡིག་བསླབ་ཡག་འགོ་ཚུགས་ཟེར་འདི་ཞིག་གོ་ཡག་འདུག། ད་ཅེ་གང་ལྟར་གང་ཡིན་ན་མིན་ནི་མཁན་ཆེན་ཞི་བ་འཚོས་སློབ་སྟོན་གནང་ནས་ཁྱེད་རང་ཚོ་བོད་ཡིག་ཟུར་དུ་ཡོད་པ་ཡིན་ཙང་དེ་གྱིས་དེ་ཨ་ནི་བོད་ཡིག་ལ་བསྒྱུར་དགོས་རེད། བོད་ཡིག་ལ་བསྒྱུར་ནས་བོད་སྐད་ཀྱི་ཐོག་ནས་སློབ་སྦྱོང་བྱེད་དགོས་རེད། འདི་གསུངས་པ་རེད། འདི་བྱས་ནས་ཨ་ནི་བསམ་ཡས་ལ་ཡང་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་དཔེ་ཆ་བསྒྱུར་ཡག་གི་གང་ལྟར་ཅིག་ད་སྡེ་ཚན་ཅིག་ཟུར་དུ་ཚུགས་འདུག་ག། ཞེ་དྲག་རེད་ཤག་དེ་ཚོ་སྤྲད་དེ། ད་འདུག་ཟེར་ནས་ཨ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཞིག་ཡོད་བསྡད་པ་དེ་ཡིན་དེ་རེད། ཨ་ནི་བར་སྐབས་ལོ་ཁ་ཤས་ཕྱིན་པ་རེད། ད་ལོ་ཕལ་ཆེར་10་20་ཕྱིན་མེད་འགྲོ། བྱས་ནས་ངས་ཨ་ནི་བཀའ་འགྱུར་བསྟན་འགྱུར་ནང་ལ་ཡ་ཨ་ནི་འདུག་བརྗོད་བྱ་སྡེ་ཚན་གསུམ་ཕྱེ་ཆོག་ག་སྡེ་ཚན་གཅིག་དེ་ཚན་རིག་སྡེ་ཚན་གཅིག་དེ་ལྟ་གྲུབ། སྡེ་ཚན་གཅིག་དེ་ཨ་ནི་ནང་ཆོས། འདུག་དབྱེ་བ་གསུམ་ཕྱེ་ཐུབ་ཡག་རེད་འདུག་ག་ཞེས་དེ་ང་དེ་དུས་འབྲས་སྤུངས་ལ་ཡ་ཚར་ཞིག་སླེབས་པའི་ཁ་ཐུག་ལ་ཡ། ང་ཚོ་མཁས་དབང་ཚོ་ང་ཚོ་གཅིག་ཐུག་པའི་ཁ་ཐུག་ལ་ངས་འདི་ཞུས་ཡིན། འདུག་སྡེ་ཚན་ཕྱེ་བྱས་ཨ་ནི་ཚུ་དཔེ་ཆ་ཅིག་དེ་ཡི་ཕྱོགས་གཞུང་དེ་ཡི་ནང་ལོགས་ནས་ཚུར་ཕྱོགས་བསྡུས་བརྒྱབ་ནས་སྡེ་ཚན་གསུམ་ཕྱེ་ནས་ཚན་རིག་གི་སྡེ་ཚན་གཅིག་ཨ་ནི་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས་ནས་ག་འདྲ་འདུག་ཞུས་པས་ནི། དེ་དུས་རྒན་དཔལ་ལྡན་གྲགས་པ་དང་དུས་ཁོ་རང་ཚོ་ཡོད། དེ་དུས་ཁོ་ཚོ་ད་མཁས་པ་མང་པོ་ཡོད་རེད། དེ་དུས་ཁོ་རང་ཚོ་མོས་མཐུན་གནང་གི་ཨ་ནི་དེ་གཞི་བཞག་བྱས་ནས་ཨ་ནི་ང་ཚོ་དྷ་རམ་ས་ལ་འོ་ད་དེ་ད་ཚོ་དཔེ་ཆ་གུང་སྒྲིག་ཡག་ཅིག་ང་ཚོ་ཚུགས་པ་རེད། དགེ་བཤེས་ཁ་ཤས་ཤིག་བྱས་ཨ་ནི་ཁོ་ཚོས་ད་ལོ་བསྟུད་ནས་དཀའ་ལས་བརྒྱབ་བྱས་ཨ་ནི་ཚན་རིག་ཀུན་བཏུས་ཟེར་ཡག་གི་དེབ་དེ་བཟོས་པ་རེད། ད་ལྟ་གྲུབ་ཀུན་བཏུས་ད་ད་ལོ་ཐོན་ཡོང་གི་ཡོད་རེད། ཨ་ནི་ཆོས་ཕྱོགས་སྡེ་ཚན་ད་ཁོ་ཡོད་ཡོད་པ་རེད། དེ་ཁྱད་མི་འདུག་གང་ལྟར་ད་ཚན་རིག་གི་སྡེ་ཚན་དེ་གིས་ད་སེམས་ཁམས་རིག་པ་དེ་ད་ཧ་ལས་པ་ཅིག་རེད་ཤག་དེང་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་སའི་ཁོ་ལོ་ཇིསྟ་སེམས་ཁམས་རིག་པ་ཅིག་བཤད་མཁན་ཚོའི་གྲས་ད་ངས་དང་པོ་དཔེར་ན་ཤེས་པ་ཟེར་ལབ་དུས་ཙ་ནས་སྒོ་ལྔའི་ཤེས་པ་དེ་མ་གཏོགས་ཡིད་བློའི་སྒང་ལ་བསམ་བློ་འཁོར་གྱི་མི་འདུག་ག་ས་ད་ཆགས་སྡང་གི་བློ་དེ་ཚོའི་གྲས་དེ་ཆགས་སྡང་གི་བློ་དང་སྙིང་རྗེའི་བློ་ཟེར་ཚོའི་གྲས་དེ་ཡིད་བློའི་སྒང་ནས་ཡོང་ཡ་རེད་བ། སྒོ་ལྔའི་ཤེས་པའི་སྒང་ནས་ཡོང་ཡ་མ་རེད་བ། སྒོ་ལྔའི་ཤེས་པ་དེ་གིས་ཁོ་རང་ཕ་གི་ཨིན་ཕོར་མེ་ཤིན་གནས་ཚུལ་གཅིག་ཚུར་ཡིད་བློ་ལ་ཚུར་ཁྲིད་མཁན་བཟོ་ཞིག་རེད་མ་གཏོགས་རྩ་བ་སེམས་དུལ་མ་དུལ་ཟེར་ཡ་དེ་ཡིད་བློའི་སྒང་ནས་འགྲོ་རྒྱུ་རེད་མ་གཏོགས་སྒོ་ལྔའི་ཤེས་པའི་སྒང་ནས་འགྲོ་ཡ་མ་རེད་བ། ས་ནུབ་ཕྱོགས་རྒྱལ་ཁབ་ཡིད་བློ་འདི་ཞེ་དྲག་བཤད་ཐུབ་མཁན་ཞིག་མི་འདུག་ག་ད་དད་པ་དེ་ཡིན་དུས་ད་ཡིད་བློ་རེད། ད་དད་པ་གཙོ་བོ་རེད་མ་གཏོགས་གང་མི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ནི་བཟང་ལྡན་གྱིས་ཞུས་ད་སེམས་ཁམས་རིག་པ་འདི་ད་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་པ་ཞིག་རེད་ཤག་དེ་ནས་ཚན་རིག་སྐོར་ལ་ད་འདི་ཞུ་ཡག་འདུག་ཚན་རིག་སྐོར་ལ་ད་གཙོ་བོ་སེམས་ཁམས་རིག་པ་བྱས། དེ་ནས་ཨེ་ནི་རྡུལ་ཕྲ་རབ་ཀྱི་རྣམ་གཞག་ག་རེ་ཡོད་རེད། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས། འཇིག་རྟེན་ཁམས་བྱེ་བ་ཕྲག་བརྒྱ་ཟེར་དེ་ཚོའི་གྲས། གཟུགས་ཅན་གྱི་ཆོས་དེ་ཡིན་ཏེ་རྩོམ་གཞི་དེ་རྡུལ་ཕྲ་རབ་ནས་བྱུང་བ་བཤད་ཀྱི་ཡོད་རེད། རྡུལ་ཕྲ་རབ་ཕར་མཐར་གཏུགས་ཡོང་དུས་ཙ་ནས་ཨེ་ནི་གཞུང་ཁ་ཤས་ནང་ལོགས་ལ་ནམ་མཁའི་རྡུལ་གསུངས་འདུག་ག་ད་དེ་རྩོམ་གཞི་དེ་འདིར་བཞག་ཕྱིའི་གཟུགས་ཅན་གྱི་ཆོས་ཐོག་མར་ཡང་ཆགས་ཡོང་ཡག་གི་རྩོམ་གཞི་དེ་ནི་ནམ་མཁའི་རྡུལ་ཟེར་དེ་རེད། དེ་ནས་རྡུལ་ཕར་ནམ་མཁའི་རྡུལ་ཕ་གི་བསྡུས་ནས་ཨེ་ནི་ཁོ་ཕ་གི་རྣམ་པ་མི་འདྲ་མི་འདྲ་མི་འདྲ་བ་ཆགས་ཡོང་ནས་ཨེ་ནི་གཞི་ནས་སྣོད་ཀྱི་བཀོད་པ་དེ་ཆགས། ཨེ་ནི་དེ་ལ་ད་ག་ད་མ་འོངས་པ་ལ་སྣོད་ཀྱི་བཀོད་པ་འདི་ལོངས་སྤྱོད་མཁན་གྱི་འབྱུང་འགྱུར་གྱི་སེམས་ཅན་གྱི་ལས་དང་ཡང་འབྲེལ་བ་ཡོད་རེད། ད་ང་ཚོ་ལས་ཀྱི་ཐོག་ནས་བཤད་ཀྱི་རེད་བ། ས་དེ་ཨེ་ནི་རིམ་པས་རིམ་པས་ཀྱི་ད་ང་ཚོ་ཨ་ད་ཚན་རིག་པ་ཚོས་ཁོ་ག་ད་ཨེ་ནི་ས་ཨེ་ཝོ་ལུ་ཤིན་བཤད་བཞག་དེ། ཏག་ཏག་འགྲོ་གི་འདུག་བ། ཏག་ཏག་འགྲོ་གི་འདུག་བྱས་ནས་ཨེ་ནི་རྡུལ་ཕྲ་རབ་ཀྱི་རྩོམ་གཞི་བྱས་ནས་སྣོད་ཀྱི་བཀོད་པ་དེ་ཆགས། ཨེ་ནི་དེ་ནས་ད་ལྟ་ངས་ཚན་རིག་པ་ཁ་ཤས་ལ་ངས་སྐད་ཆ་དྲིས་མྱོང་། ད་ལྟ་ལན་གསལ་པོ་རྒྱབ་ཐུབ་ཀྱི་མི་འདུག་ཅིག་རྡུལ་ཕྲ་རབ་དཔེར་ན་ད་ལྟ་ང་ཚོ་འདི་ཅིག་སེམས་མེད་བེམ་པོའི་ཆོས་དེ་ཡིན་དེ་གི་རྡུལ་ཕྲ་རབ་དང་ང་རང་ཚོའི་སེམས་ལྡན་གྱི་ལུས་འདི་དཔེར་ན་ཀླད་པ་ལྟ་བུའི་རྡུལ་ཕྲ་རབ་ཀྱི་རྡུལ་ཕྲ་རབ་ཁོ་རའི་ངོས་ནས་ཁྱད་པར་ཕལ་ཆེར་ཞེ་དྲག་ཡོད་མ་རེད། ད་བྱས་ཙང་ཀ་རྡུལ་ཕྲ་རབ་ཨེ་ནི་མ་འོངས་པ་ལ་ཡང་ཤེས་པའི་རྟེན་བྱེད་མཁན་གྱི་རྡུལ་ཕྲ་རབ་ཅིག་དང་ཤེས་པའི་རྟེན་མི་བྱེད་མཁན་གྱི་རྡུལ་ཕྲ་རབ་ཅིག་གི་དབྱེ་བ་ཕྱེ་ཐུབ་ཀྱི་རེད་ངས་འདི་སྐད་ཆ་དྲིས་མྱོང་། ད་བཤད་ཐུབ་མཁན་མི་འདུག་ད་ག་ནང་བཞིན་གྱི་ཨེ་ནི་ཕ་མ་འདུས་ནས་ཨེ་ནི་ཁུ་ཁྲག་འདུས་པའི་ཨེ་ནི་ཅིག་ཕ་ཡི་ཁུ་བ་སྐྱོན་མེད་པ། མ་ཡི་དེ་སྒོ་ང་དེ་སྐྱོན་ཁྱོན་ནས་མེད་པ་ཅིག་གིས་ཨེ་ནི་འདུས་ཙམ་གྱིས་མངལ་ཆགས་ཀྱི་རེད་པས་ལབ་དུས་དེ་ངེས་པ་ཡོད་མ་རེད་ཟེར་གྱི་འདུག་བྱས་ཙང་ཀ་ད་དེ་ ད་མངལ་ཆགས་ཡག་ལ་རྐྱེན་གསུམ་པ་ཞིག་དགོས་ཀྱི་ཡོད་པ་དེ་ཁོ་ད་ཚན་རིག་པས་ངོས་ལེན་བྱེད་ཀྱི་འདུག་ག་ས་ད་བར་སྲིད་ཀྱི་ཅིག་ད་ལས་དང་འབྲེལ་བ་ཕ་མ་དང་ཕ་བུ་ཆགས་ཡག་གི་འབྲེལ་བ་ཡོད་བསྡད་པའི་བར་སྲིད་ཀྱི་ཨ་ནི་དེ་ཡོད་བསྡད་མཁན་ཅིག་གིས་དེ་ཨ་ནི་ཉིང་མཚམས་དེ་ཨ་ནི་ཁུ་ཁྲག་གི་དབུས་སུ་འདུས་ཞུགས་ཡོང་དུས་ཙ་ནས་ཨ་ནི་མངལ་ཆགས་པ་ཅིག་གིས། ས་ད་དེ་ཚོའི་གྲས་དེ་ད་མུ་མཐུད་ནས་ཚན་རིག་པ་མཉམ་དུ་ལ་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། གོ་བསྡུར་བྱེད་ཀྱི་ཡོད་རེད། ད་ཚན་རིག་པས་སྔ་མོ་ཡིན་ན་དུས་རབས་20པའི་མགོ་མ་ལྟ་བུ་ཡིན་ན་ཚན་རིག་པས་ཀླད་པ་རྐྱང་རྐྱང་མ་གཏོགས་ཤེས་པའི་སྐད་ཤེས་ཀྱི་མ་རེད། ད་དུས་རབས་20པའི་སྨད་ཆ་ལ་ཡ་བརྟག་དཔྱད་བྱས་ནས་སྒོམ་རྒྱག་མཁན་ཚོའི་ཀླད་པ་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད་དེ་དངོས་སུ་ཕ་གིར་རིག་ཡོང་དུས་ཙ་ནས་ད་ཀླད་པ་ལ་འགྱུར་བ་གཏོང་མཁན་ཅིག་འདུག་ད་ཤེས་པ་ཟེར་ཡ་ཅིག་ཀླད་པ་ལ་ལོགས་སུ་ཅིག་འདུག་ད་ག་ནང་བཞིན་གྱི་ང་རང་ཚོས་ད་མི་ག་སོགས་ད་མི་གྲོངས་ནས་ཐུགས་དམ་ལ་བཞུགས་མཁན་དེ་རིང་ཁ་སང་ནས་ཡོང་བསྡད་ཀྱི་འདུག་ག་འོ་ད། བྱས་ཙང་ད་དེ་ཚོའི་གྲས་དེ་ཁོ་ཚན་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། གང་ལྟར་ཀླད་པ་འགག་སོང་ན་ཀླད་པའི་བྱ་བ་ཉམས་སོང་ན་སྙིང་རྒྱུག་ཡ་དེ་འགག་སོང་ན་ཁྲག་རྒྱུ་ཡ་དེ་འགག་འགྲོ་གི་རེད། ཁྲག་རྒྱུ་ཡ་དེ་འགག་པ་དང་ཀླད་པའི་ནང་ལ་ཁྲག་རྒྱུ་ཡ་དེ་འགག་ཡོང་དུས་ཀླད་པ་ཌེཌ་ཆགས་པ་རེད། རེད་བ། ད་ད་དུང་ཕུང་པོ་ཨ་ནི་རྙིང་པ་མ་ཆགས་པ་བྱས་བྱས། ད་ཁ་ཤས་པས་ནི་ལུས་གཙུག་པོ་ལ་འདུག་བསྡད་ནས་ང་ཚོ་ཐུགས་དམ་བཞུགས་ཐུགས་དམ་བཞུགས་ཟེར་ཆོག་རེད་བ། ད་དེ་དངོས་སུ་ཡོང་ངེས་འདུག་བ། ཉེ་ཆར་རང་དྷ་རམ་ས་ལ་ད་དགེ་འདུན་པ་གཅིག་ཡོད། ཉི་མ་ཁ་ཤས་ཐུགས་དམ་བཞུགས་པ་རེད། ཨ་ནི་ང་ཚོ་ཁྲི་ཟུར་རིན་པོ་ཆེ་ད་ག་རེ་ཟེར་ད་བློ་གསལ་གླིང་བྱས་ནས་འོ་ད་ཁོང་ཞག་པོ་18ཐུགས་དམ་བཞུགས་པ་རེད། ཨ་ནི་གླིང་རིན་པོ་ཆེ་ཞག་པོ་13བཞུགས་པ་རེད། འོ་ད་དེ་དང་དེ་འདྲ་གི་ཚན་དེའི་ཚན་རིག་པ་ཚོ་དོ་སྣང་བྱས་ཡོང་དུས་ཙང་ནས་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་ཐུགས་དམ་བཞུགས་མཁན་ཚོ་དམིགས་བསལ་གྱི་བརྟག་དཔྱད་བྱེད་ཡག་གི་ག་ཚོད་རེད་ཕ་གི་ཚོགས་ཆུང་རུ་གཅིག་མི་ག་ད་སྦེང་ལོར་རེད་ད་མོན་གྷོ་རུ་ལ་གཅིག་ཡ། སྦེང་ལོར་ཡིན་པ་འདྲ། ཁོ་ཚོ་མི་སྒེར་ད་ཚུགས་བྱས་ཡོད་རེད། ད་ད་ནི་ང་ཐུག་ཡ་ཁོ་ཚོ་ཐུག་ཡ་ཡིན། ཁོ་ཚོ་ང་ཐུག་དགོས་ཡོད་ཟེར་གི་འདུག་བྱས་ཙང་ཀ་གལ་སྲིད་ཁོ་ཚོས་ང་ཤི་བའི་ཉིན་མོ་དེ་ཐུགས་དམ་བཞུགས་ཀྱི་རེད་པས་ལབ་ན། I don't know ཟེར་ཡ་རེད་མ་གཏོགས། ཐུགས་དམ་བཞུགས་ཡ་དེ་ཨེ་དེ་ག་སོ་རེད། དངོས་གནས་བྱས་ན་ད་རྩ་རླུང་གི་ཉམས་ལེན་རུ་ཏོག་ཙམ་ཡོད་བསྡད་མཁན་ཨེ་ནི་ཕན་པའི་དབང་གིས་ཕལ་ཆེར་ཡོང་གི་མེད་འགྲོ། གང་ལྟར་དེ་འདྲ་རེད། ཨོ་བྱས་ནས་འོ་ད་དེ་ཚོའི་གྲས་དེ་གཞི་ནས་ད་ཚན་རིག་པ་ཚོས་ཤེས་པ་ཟེར་ཡ་ཅིག་ཡོད་བསྡད་པ་ཅིག་གཞི་ནས་ད་དེང་སང་ངོས་ལེན་བྱེད་ཀྱི་ཡོད་རེད། རེད་སོང་ཨ། ཨ་ནི་ང་རང་ཚོ་དངོས་སུ་སོ་སོ་མྱོང་བའི་ཐོག་ནས་ཨ་ནི་ཅིག་མི་སྐྱིད་མ་སྐྱིད་ཟེར་དེ་གཙོ་བོ་ཤེས་པའི་སྟེང་ནས་ཨ་ནི་སྐྱིད་མ་སྐྱིད་ཡོང་བསྡད་ཀྱི་འདུག་བ། ལུས་བདེ་ཐང་སྐད་ཆ་གཅིག་པོ་མ་རེད་བ། ད་དེ་གསལ་པོ་ཞེ་དྲག་རེད་བ་ད། ཙང་དེ་འདྲ་ཡིན་དུས་ད་རེས་ཁ་སང་ཚན་རིག་པའི་ནང་དང་ཤེས་ཡོན་ཅན་མང་པོས་ད་ཅིག་ལུས་པོའི་འཕྲོད་བསྟེན་ལས་སེམས་ཀྱི་ཞི་བདེ་དེ་ལུས་པོའི་འཕྲོད་བསྟེན་ལ་གལ་ཆེན་པོ་ཆགས་ཀྱི་འདུག་སེམས་ཀྱི་ཞི་བདེ་ཡོད་པ་ཡིན་ན་ཨེ་ནི་ལུས་ཀྱི་འབྱུང་བ་དེ་ཡིན་དེ་ཡིན་པས་སྙོམས་པོ་བྱས། ད་དེའི་ཚན་རིག་པས་ཟེར་གྱི་འདུག་སེམས་འཁྲུགས་ན་ཨེ་ནི་ང་ཚོ་ལུས་ཀྱི་ད་བོད་ཀྱི་འབྱུང་བའི་རྟེན་རུ་བྱེད་མཁན་ཨི་མུན་སིས་ཊམ་ཟེར་དེ་ཉམས་འགྲོ་གི་འདུག་སེམས་ཞི་བདེ་བྱས་ལྷོད་ལྷོད་ཡོད་ན་ཨི་མུན་སིས་ཊམ་མུ་མཐུད་ནས་ཤུགས་ཆེན་པོ་བསྡད་ཐུབ་ཀྱི་འདུག་དེ་ཚན་རིག་པས་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་ད་རེས་ཁ་སང་ཅིག་སེམས་ཁམས་རིག་པའི་ཐོག་ལ་དོ་སྣང་རོགས་གསར་པ་ཅིག་སླེབས་ཡོང་གི་ཡོད་རེད། ཨེ་ནི་གཉིས་ནས་ད་རྒྱ་གར་གྱི་གནའ་རབས་ཀྱི་ཨེ་ནི་འཚེ་མེད་འཚེ་བ་མེད་པའི་ལྟ་བ་ཟེར་དེ་དང་ཨེ་ནི་ཀ་རུ་ན་ཟེར་བྱམས་བརྩེའི་ལྟ་བ་དེ་ད་འཛམ་བུ་གླིང་སྤྱི་ལ་དགོས་ཡག་ཅིག་རེད་འདུག་ག་བྱས་ཙང་ཀ་རྒྱ་གར་གྱི་མི་སྒོམ་ཆེན་པ་ཡག་པོ་དེ་འདྲ་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་ཅིག་གི་སེམས་ཁམས་རིག་པའི་སྐོར་ལ་ཞིབ་ཕྲའི་འགྲེལ་བཤད་རྒྱག་དགོས་བྱུང་ན་ཁག་པོ་རེད། ད་གནའ་རབས་ཀྱི་ད་རྒྱ་གར་མཁས་པའི་རིག་གནས་ཤེས་ཡོན་སེམས་ཁམས་རིག་པ་མཐའ་མ་འགག་པ་ཅིག་བཤད་རྒྱུ་ཡོད་པ་དེ་བོད་པ་གཅིག་པོ་རེད་ད། ནཱ་ལེནྡྲའི་ཆོས་བརྒྱུད་དུས་ད་ལྟ་བར་དུ་ལོ་སྟོང་ཕྲག་ལྷག་གི་རིང་ལ་བདག་པོ་རྒྱག་མཁན་དེ་ང་ཚོ་བོད་པ་ཆགས་བསྡད་པ་རེད། མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་ཡི་དེ་ཨ་ནི་སློབ་གཉེར་རྒྱག་ཡག་ལ་དོ་སྣང་བྱས། ཚད་མ་རིག་པ་སློབ་ཡག་ལ་དོ་སྣང་བྱས། ཨ་ནི་ངས་ད་ སྔ་མོ་བོད་ལ་ཡ་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་ཡོད་རེད། ད་དེའི་སྒང་ལ་ཡ་ཨ་ནི་ཁ་ཤས་ཤིག་སྣོན་པ་བརྒྱབ་བྱས། ཨ་ནི་མཁན་ཆེན་ཞི་བ་འཚོ་དང་ཨ་ནི་དེ་ཞི་བ་ལྷ་དང་ཨ་ནི་སློབ་དཔོན་སེང་གེ་བཟང་པོ་དང་དེ་ཚོའི་གྲས་དེ་ཨ་ནི་ད་བསྟན་བཅོས་རྩོམ་མཁན་གལ་ཆེ་ཤོས་གྲས་རེད་བ། སོང་ཙང་ཁོང་ཚོ་སྣོན་པ་བརྒྱབ་བྱས་པཎ་གྲུབ་17་ཟེར་ཡ་དེ། ད་འདི་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཤག་དེ་རིང་ཁ་སང་ད་དུས་རབས་21་པའི་ནང་སླེབས་བྱས། སྤྱིར་བཏང་ཆོས་ཕྱོགས་ཁག་ཚོ་ཅིག་ཆོས་ཕྱོགས་ཚོ་ལ་ཆོས་ཕྱོགས་ལ་ཨ་ནི་དེ་ཙམ་དོ་སྣང་རང་མི་བྱེད་མཁན་དེ་ང་རང་དངོས་སུ་ཉམས་མྱོང་བྱུང་། ཨ་མི་རི་ཀ་དང་ཡུ་རོབ་དུ་ཨ་ནི་ཡེ་ཤུའི་དགོན་པ་ཆེན་པོ་དེ་འདྲས་སྔ་མོ་པའི་གྲྭ་པ་སྟོང་ཕྲག་ཡོད་ས་རེད། ད་དཀོན་གཉེར་ཚོར་གྲྭ་པ་ཁ་ཤས་མ་གཏོགས་མི་འདུག་ག་ཁོ་སྤྱི་ཚོགས་ནང་ལོགས་ལ་ཆོས་ལ་དོ་སྣང་བྱེད་མཁན་ཞེ་དྲག་གི་མི་འདུག་ག་ཨ་ནི་ཚན་རིག་པའི་ནང་ནས་བཤད་པ་ཡིན་ན་ཨ་ནི་ཅིག་ཡེ་ཤུའི་ཆོས་ཀྱི་དད་པ་རྐྱང་རྐྱང་བཞག་འགྲོ་ཡ་དེ་ཚན་རིག་པ་ཨ་ནི་བློ་གཟུ་བོར་གནས་པ་ཚོའི་གྲས་ཀྱིས་ཐེ་ཚོམ་བྱེད་ཀྱི་འདུག་ག་འཇིག་རྟེན་བཀོད་པ་པོ་ཁས་བླངས་པ་ཡིན་ན་འགལ་འདུ་ལུང་པ་གང་ཡོང་གི་འདུག་ཟེར་ནས་བཤད་ཀྱི་འདུག་ག་བདེན་པར་ལྟ་སྟེ། ས་དེ་འདྲ་ཡིན་དུས་ཙང་ནས་ད་ཚན་རིག་པའི་ནང་ནས་ཅིག་དེ་ཆོས་ལ་ད་དད་པ་བྱས་འགྲོ་བསྡད་ཡ་དེ་ལ་ཐེ་ཚོམ་བྱེད་མཁན་དེ་ཚོའི་གྲས་ཀྱིས་ནང་པའི་ཆོས་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ནང་པའི་ཆོས་ཀྱི་ནང་ནས་ད་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་དམིགས་བསལ་དོ་སྣང་བྱེད་ཀྱི། ད་དེ་འདྲ་ཡིན་དུས་ངས་ད་ལོ་ད་40་ཙམ་ཕྱིན་ཡོད་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱེད་གོ་བསྡུར་བྱས་ནས། ངས་འགོ་སྟོད་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡག་གི་འགོ་རུ་བཙུགས་པའི་ཁ་ཐུག་ལ་ང་འདོད་པ་རུ་སྐྱེས་པའི་ཁ་ཐུག་ལ་ངས་དེ་འདྲའི་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཨ་མི་རི་ཀ་མི་དེ་འདྲ་རེད། ངས་ཁ་ཤས་སྐད་ཆ་དྲིས་མྱོང་། ང་ཚན་རིག་པ་མཉམ་དུ་ལ་ཡ་བགྲོ་གླེང་བྱས་གོ་བསྡུར་བྱས་བྱེད་སྙིང་འདོད་ཀྱི་ལབ་ཡིན། འོ་དེ་བྱེད་རྒྱུ་མ་རེད། ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་མཁན་དེ་རེད་ད། Religion is killer of religion. དེ་འདྲ་བཤད་སོང་། ང་ནམ་སང་བསམ་བློའི་ནང་ལ་ཡ། ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་དེ་ནམ་སང་ཚིག་དེ་དྲན་སོང་། ཨ་ནི་ཁོ་རང་ལ་འདི་ཁས་མ་ལབ། ཅེས་ཞུ་གོ་ངས་ཚན་རིག་མཉམ་དུ་ལ་ཡ། ཚན་རིག་པ་མཉམ་དུ་ལ་ཡ། ཨ་ནི་གོ་བསྡུར་བྱེད་ཡ་འགོ་ཚུགས་པ་རེད། ང་རང་ཚོ་བོད་པའི་དེ་དང་ད་མཁན་བླ་དེ་འདྲ་ཁ་ཤས་ཀྱི་ནང་ལོགས་ནས་ད་ཚན་རིག་པ་མཉམ་དུ་ལ་འདུག་བགྲོ་གླེང་བྱས་བྱས་པ་ཡིན་ན་ང་ཚོ་ཆོས་དད་བརླག་མི་ཡོང་ངས། དེ་འདྲའི་གསུང་མཁན་བྱུང་། ཨ་ནི་ང་རེ་བ་རུ་དེ་ཡིད་ཆེས་བྱེད་ས་དེ་རེད། རིག་པའི་ལམ་ནས་རྩད་གཅོད་བྱས་ནས་འགྲོ་བསྡད་ཡག་གི་དེའི་ཐོག་ནས་ང་ཚོད་རུ་ཐིག་གི་ཡོད་རེད། ཨ་ནི་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ནས་ད་ལོ་40་མ་ཟིན་ཙམ་ཕྱིན་པའི་རྗེས་ལ་ང་ཚོའི་ཅིག་རིག་གནས་གསར་པ་རུ་ཚུར་རྡུལ་ཕྲ་རབ་སྐོར་ཚུར་བྲིས་ཏེ་ཡང་ཁོང་ཚོས་ཚུར་འགྲེལ་བཤད་མང་པོ་རྒྱག་ཡོད་རེད། ཨ་ནི་སེམས་ཁམས་རིག་པའི་སྐོར་ལ་ཡང་ཁོང་ཚོས་ད་ང་ཚོས་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་དོ་སྣང་བྱེད་ཀྱི་འདུག་ག་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་དེ་ནས་ཀོན་ཊམ་ཕི་སིག་སི་ཚན་རིག་པ་ཚོས་དེ་རིག་གནས་རུ་གཏོང་རུང་གི་ཤེས་ཀྱི་ཡོད་རེད། སྔ་མོ་ངས་ངོ་ཤེས་པའི་རྒྱ་གར་མཁས་པ་ཅིག་ཡོད། རཱ་ཇ་ར་མ་ན་ཟེར། མཁས་པ་ཆེན་པོ་རེད། ཨོ་ཁོང་གིས་ང་དེ་བཤད་མྱོང་བ། ཀོན་ཊམ་ཕི་སིག་སི་ནུབ་ཕྱོགས་རྒྱལ་ཁབ་ལ་རིག་གནས་གསར་པ་རེད། རྒྱ་གར་ལ་ཡ་ལོ་2500་གོང་ནས་བྱུང་ཚར་ཤག་ཨ་ནི་རྩ་བ་ཤེས་རབ་ཀྱི་ཚིགས་བཅད་ཅིག་ཁོས་སྐྱོར་སོང་། འདི་བདེན་པ་རེད་ད། ས་དེ་འདྲ་ཡིན་དུས་འདི་བདེན་པ་རེད་ཤག་ང་ཚོ་རིག་གནས་ཤིག་བཤད་ཡོང་དུས་ཙ་ནས་གཙོ་བོ་སེམས་ཁམས་རིག་པ་དང་འབྲེལ་ནས་དེ་འདྲའི་ཅིག་མར་བཤད་ཡོང་དུས། ཨ་ནི་སྔར་ཡིན་ན་རྒྱ་གར་ད་བར་སྐབས་རྒྱ་གར་ལ་དེའི་དེ་ཉམས་ཚར་དུས་ད་དེའི་དེ་རྒྱུན་ཟིན་མཁན་དེ་བོད་པ་གཅིག་པོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་འདི་ང་ཚོ་ཡག་པོ་བསམ་བཏང་ན་སྤོབས་པ་སྐྱེ་ཡག་ཞིག་རེད་འདུག་ག་ཤེས་སོང་ང་། ད་ནང་པའི་ཆོས་ཚན་རིག་དང་མཐུན་པ་བྱས་ནས་ཚན་རིག་དང་ལག་པ་སྦྲེལ་ནས་དཔུང་པ་སྦྲེལ་ནས་འདུག་སེ་འདྲ་བྱས་པ་ཡིན་ན་དུས་རབས་21་པ་22་པ་23་ཕལ་ཆེར་མར་འགྲོ་ཐུབ་ཀྱི་རེད། དེ་ང་ཚོ་འགྲེལ་པ་ཐོན་སའི་གི་དབུ་དེ་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་རྗེས་འབྲང་ཟེར་ནས་ཡོད་པ། དབང་རྣོན་ཆོས་རྗེས་འབྲང་གཞི་ལམ་རྣམ་གསུམ་བདེན་མེད་དུ་བསྒྲུབས་ནས་དེ་ཨེ་ནི་ཡུམ་ལ་དང་བ་སྐྱེ་ཡག་དབང་པོ་རྣོན་པོས་བརྟག་དཔྱད་བྱས་ནས་དང་རྒྱུ་མཚན་ལ་བརྟེན་ནས་ཨེ་ནི་ཡུམ་ལ་དང་བ་སྐྱེ་ཡག་དེ་དབང་རྣོན་ཆོས་རྗེས་འབྲང་དེ་བྱས། ད་དབང་རྟུལ་དད་པའི་རྗེས་འབྲང་ལ་ཨེ་ནི་ཡུམ་ཤེས་རབ་ཀྱི་ཕར་ཕྱིན་རྩ་ཆེན་པོ་རེད་ཟེར་ལབ་བཞག་ན་ད་ད་ག་གཅིག་པོ་འགྲིག་བསྡད་མཁན་ཅིག་ད་དེ་འདྲ་ཡིན་དུས་འགྲེལ་པ་ཐོན་སའི་ནང་གསུངས་པ་ནང་བཞིན་གྱི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ང་ཚོ་སངས་རྒྱས་ཀྱི་བསྟན་པ་འདི་ཟིན་ཡག་ཅིག་འདུག་སེ་བྱེད་ཀྱི་ཡིན་ན་ཕལ་ཆེར་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་བསྡད་ཐུབ་ཀྱི་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ད་འདི་བཤད་ཐུབ་མཁན་དེ་ང་ཚོ་བོད་པ་གཅིག་པོ་རེད་མ་གཏོགས་གཞན་དག་སུ་ཞིག་ཡོད་མ་རེད་ད། ཤེས་སོང་ང་། ཡང་སྔས་མ་ང་ཚོ་ཚར་གཅིག་གང་ལྟར་ཨོ་སི་ཀྲེ་ལི་ཡ་ལ་ཡིན། ཨ་ནི་World Parliament of Religion ཟེར་དེའི་ཚོགས་འདུ་ཅིག་ང་ཚར་ཁ་ཤས་ཕྱིན་པ་རེད། ཚར་གཅིག་ཨོ་སི་ཀྲེ་ལི་ཡ་ལ་ཡ། དེ་འབར་མའི་དགེ་སློང་གཉིས་ཕེབས་ཤག་ང་ཐུག་གི་ཡོད་གསུངས་རེད། དགའ་པོ་ཞེ་དྲག་བྱུང་། ངས་ཆོས་གོས་དེ་གོན། ངའི་ཧོ་ཊེལ་ལ་ཡ་ཚུར་ཕེབས་པ་རེད། བཀའ་མོལ་བྱུང་། བཀའ་མོལ་བྱུང་ནས་འདུལ་བའི་སྐོར་ལ་མར་བཀའ་མོལ་བྱུང་། དཔེ་ག་སོག་རེད། ང་ཚོ་དཔེ་ཆུ་ལ་ཆུ་བཞག་རུ་ཞིག་རེད་དེ་དེ། མ་རེད། མ་རེད་མ་རེད་མ་རེད། ངས་ལ་འདི་ཅི་དང་། ནང་ཆོས་དང་ང་ཚོ་གཅིག་པ་རེད། རེད་དེ་ཡིན་ནའི་ད་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད། ཞུས་པས་ནི་འོ་ད་མི་འདྲ་ཞེ་དྲག་ཡོད་རེད་གསུངས་རེད། ངས་བོད་ཀྱི་ཉམས་ལེན་བྱེད་སྟངས་འདི་གཞི་ཚུལ་ཁྲིམས་ལ་གནས་པའི་སྒོ་ནས་ཞི་ལྷག་གི་ཉམས་ལེན་བྱེད་སྟངས་འདི་འདྲ་སྐོར་ཞིག་ཞུས་པ་ཡིན། ཁོང་གིས་ཧར་ཞུ་ལས་བྱེད་ཁྱེད་རང་ཚོ་བོད་པ་ལ་འདུལ་བའི་ཉམས་ལེན་ཡོད་རེད་པས། དེ་འདྲ་གསུང་གི་འདུག་བ། ད་ནུབ་ཕྱོགས་རྒྱལ་ཁབ་ཀྱི་མཁས་དབང་དེ་འདྲ་བོད་ལ་འགྲོ་དེ་ཚོའི་གྲས་ཀྱིས་ད་བོད་ལ་ཡང་བླ་མ་ཚོ་རྩ་ཆེན་པོ་ཞེ་པོ་ཞིག་བརྩིས། ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་དཔེ་ཆ་ཤེས་མཁན་ཚོའི་གྲས་ལ་དེ་ཙམ་དོ་སྣང་ཟེར་གྱི་མེད་པ་བྱས། བླ་མ་བཞུགས་ཁྲི་མཐོ་པོའི་སྒང་ལ་བཞུགས་བཞུགས་མཁན་བླ་མ་ཅིག་གི་གསང་ཡུམ་ཡོད་བསྡད་མཁན་ཅིག་ད་དེ་འདྲའི་མི་མང་པོ་ཆགས་ཡོང་དུས། འོ་ད་བླ་མ་ཡི་སེམས་སུ་མིང་བཏགས་ནང་པ་ཏག་ཏག་རེད་མི་འདུག་ག་བླ་མ་ཡི་སེམས་རེད། དེ་འདྲའི་གི་ཐོག་ནས་བྱས་ནས་ཁོང་གི་བསམ་ཚུལ་ལ་ཡ་བོད་པ་འདུལ་བའི་ཉམས་ལེན་ཡོད་མ་རེད་དགོངས་ཞུ་ཤག་ངས་འདུལ་བའི་ཉམས་ལེན་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་རེད། ང་ཚོ་སོ་ཐར་གྱི་མདོ་དེ་ལེགས་སྦྱར་ནང་ལ་ཡོད་རེད། ཁྲིམས་253ཡོད་རེད། བྱས་དེ་དེ་མ་འདུག་ཞུས་ཡིན། ཕམ་པ་ལྷག་མ། སྤང་ལྟུང་ལྟུང་བྱེད་ཟེར་དེ་དེ་འདུག་སེ་ཞུས་ཡིན། ཧ་ལས་ལས་ཅིག་གིས་དེ་འདྲ་ཁྱེད་རང་ཚོ་ཉམས་ལེན་ཡོད་རེད་པས། བྱས་ཙང་ཀ་ད་དེ་སྔ་ང་ཚོ་དེ་འདྲ་གི་འབྲེལ་བ་དེ་ཤ་རང་མེད་པ་བྱས། མཐོང་ཚུལ་ཅིག་མགོ་ཚོས་ལ་མ་ཚོས་དེ་འདྲ་གི་དེབ་བྲིས་བཞག་པ་དེ་འདྲ་ལ་དཔེ་ཡིད་ཆེས་བྱས་ནས་ང་ཚོ་བོད་པའི་ཆོས་ལ་བླ་མ་ཡི་སེམས་ཟེར་མིང་ཞིག་བཏགས་ཏོག་ཙམ་མཐོང་རོགས་ཤ་རང་མེད་བསྡད་པ་བཟོ་ཞིག་ད་ང་ཚོ་བཙན་བྱོལ་བ་ཆགས་ནས། ཕྱོགས་གཅིག་ནས་ཐབས་སྐྱོ་པོ་ཆགས་རེད། སོ་སོར་ལུང་པ་བྲལ། ཐབས་སྐྱོ་པོ་ཆགས་པ་རེད། རེད་དེ་ཡིན་ནའི་ང་ཚོ་བཙན་བྱོལ་ལ་ཆགས་པའི་རྗེས་ལ་བོད་ཀྱི་སངས་རྒྱས་པའི་ཆོས་དེ་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་དེ་འདྲ་གཅིག་གི་འོ་ད་ག་སོར་ད་ཆོས་བརྒྱུད་ད་རྩ་ཆེན་པོ་ཡིན་པ་ཅིག་ད་མང་པོས་དོ་སྣང་བྱེད་ཀྱི་འདུག་ག་འོ་དེ་འདྲ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་ཚོ་ལ་དྭགས་ནས་བྱས་ནས་ཤར་མོན་བར་དུ་ཁྱེད་ཚོ་ཡུལ་པ་དེ་ཕ་མེས་ནས་བོད་ཀྱི་ད་ནང་ཆོས་དང་འབྲེལ་བ་ཡོད་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་གནམ་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པའི་བཟོ་འདྲ་ཅིག་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེ་ནས་དངོས་གནས་ང་ཚོ་བོད་པ་ཅིག་ཕ་གི་ཁ་སོར་ཕ་གི་བློ་བཞག་ས་ཡོད་པའི་བཟོ་འདྲ་ཅིག་ནུབ་ལ་དྭགས་ནས་ཤར་མོན་བར་དུ་འབྲས་ལྗོངས་དེ་གི་དེ། བྱས་ད་བར་སྐབས་ས་ཁུལ་དེ་གི་དེ་ནས་གྲྭ་རྒྱུན་མང་ཐག་ཆོད་ཅིག་སླེབས་ཡོད་རེད། བྱས་ནས་དེ་འདྲ་ཡིན། ཕྱིས་སུ་ད་སོག་ཡུལ་ནས་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཡོད་རེད། འདུག་བྱས་ནས་ད་ང་ཚོ་ལུང་པ་ཤོར་རེད་དེ་ཡིན་ནའི་གཞི་མེད་པ་ཅིག་ལ་ཡ་གཞི་གསར་པ་ཞིག་ཚུགས། གཙོ་ཆེ་ཤོས་ང་ཚོ་བོད་པའི་རིག་གཞུང་བོད་པའི་སྐད་ཡིག་རིགས་དེ་རེད། དེ་གི་དེ་དཔལ་ལྡན་ནེ་རུས་ཞེ་པོ་ཅིག་གི་ད་ཐུགས་ཁུར་བཞེས་རྒྱབ་སྐྱོར་གནང་། ང་ཚོ་གཞིས་ཆགས་ཁག་དེ་དེ་ཚུགས། རིས་མེད་ཀྱི་ཆོས་སྒར་གཙོ་ཆེ་དེ་དེ་ང་ཚོ་གཞིས་སྒར་ཁག་ནང་ལོགས་ལ་ཚུགས་བྱས། ད་ཅིག་ང་ཚོ་བཙན་བྱོལ་བ་རེད་དེ། བཙན་བྱོལ་བའི་གནས་སྟངས་ཀྱི་འོག་ནས་ང་ཚོ་དེ་ད་དེ་རིང་ཁ་སང་དངོས་གནས་ཅིག་གི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ད་ང་ཚོ་རྒྱ་གར་ནང་ལ་ཚུགས་བྱས་འདུག་ས་རེད། ས་དེ་དེ་ང་ཚོ་བོད་པ་བཙན་བྱོལ་བ་ཆགས་ནས། ང་ཚོ་བཙན་བྱོལ་བ་ཆགས་མེད་ན། ང་ཆ་བཞག་ན་དཔེ་རྒྱལ་བ་རིན་པོ་ཆེ་རེད་ཟེར་བྱས། མཛད་སྒོ་འདི་ཚོགས་པའི་ཁ་ཐུག་ལ་ཅིག་མར་ཐོན་ཚུལ་ཐོན་ཚུལ་བྱས། གཞན་སྐྱབས་མགོན་སྦུག་ཟེར་རེད། མི་ལ་སྐད་ཆ་བཤད་ཡོད་མ་རེད་ད། དཔེ་ཙི་གུ་རུ་ཅིག་བསྡད་དགོས་རེད། ལོ་གསར་ལ་ཡ་རྒན་མ་ཅིག་ལོ་གསར་ཚེས་པ་1གི་ཉིན་མོ་འདི་བླ་སྤྲུལ་ཁག་ཚོ་ཡོད་རེད། ཁོ་རང་ཚོ་འཚམས་འདྲི་ཅིག་བྱས། ཉི་མ་གཉིས་པ་དེ་རྒྱལ་པོ་ལོ་གསར་བྱས་ནས་བཀའ་ཤག་བཀའ་བློན་ཚོ་བྱས་འཚམས་འདྲི་བྱེད་ཀྱི་ཡོད་རེད། ངས་འཚམས་འདྲི་བྱེད་དུས་སྐྱབས་མགོན་སྦུག་ཡིན་ཙང་ངས་མི་གཞི་དེ་དུས་ད་དེ་ག་ཚོད་རེད་དེ། ལའུ་སི་པི་ཀར་ཡོད་མ་རེད་པ། ད་དེ་ཙང་མགྲོན་གཉེར་ཆེན་མོ་མི་ནས་ཡོང་ཨ་ནི་འདུག་སྒུག་སྒུག་བྱས། ཨ་ནི་ངས་མགྲོན་གཉེར་ཆེན་མོ་ལ་མར་འཚམས་འདྲི་དེ་བྱས། ཨ་ནི་མགྲོན་གཉེར་ཆེན་མོ་གིས་མར་ཕྱིན་བྱས་ཨ་ནི་གཞི་ནས་བཀའ་རུ་དེ་བསྒྱུར་བྱས། འོ་ད་སྦུག་ཆ་དོད་པོ་དེ་འདྲ་ཡོད་རེད། ད་སྐྱབས་མགོན་སྦུག་ཟེར་ནས། ད་འདུག་ཟེར་བསྡད་པ་ཡིན་ན་ག་གེ་ཡོང་ཡོད་མ་རེད་ད། ཤེས་སོང་། ད་ང་ཚོ་བཙན་བྱོལ་ཆགས་བྱས་ང་ཚོ་ཚང་མ་ལོ་འགྲོ་བདེ་སྡོད་བདེ་ཆགས་བྱས་དཔེ་རྐྱེན་ངན་གྲོགས་ལ་ཤར་ཏེ་ཏན་ཏན་རེད། ཤེས་སོང་། ཨ་ནི་ང་རྗེ་རིན་པོ་ཆེ་ཕ་ཡུལ་གཅིག་པ་ཡིན་ཟེར་གྱི་ཡོད། རྗེ་རིན་པོ་ཆེ་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་པོ་ཞིག་རེད། ཤེས་སོང་། ཨ་ནི་ཁྱེད་རང་ཚོ་ཅིག་ན་གོ་མྱོང་ཡོད་མ་རེད། ད་སྒོ་མང་མཁན་པོ་ཨ་མདོ་འཇམ་དབྱངས་ཡེ་ཤེས་ཟེར་ཅིག་དཔེ་ཆ་ཡག་པོ་ཞིག་རེད། མི་རྟགས་གསལ་བཏང་པའི་ཁ་ཐུག་ལ་དཔེ་ཆེ་སོ་དོད་པོ་ཞེ་པོ་བྱས་ཡོད་རེད། ཨ་ནི་ཁོང་གིས་ཏོག་ཙམ་འུ་རུ་རེད། ཨ་ནི་བོད་ཀྱི་མཁས་པ་ཡིན་ན་ཨ་མདོ་བ་ཡིན་པས་ཁྱབ་ཆེ་བ་རེད། ཞེས་ཁམས་པ་མཁས་པ་མང་པོ་ཞིག་ཡོད་རེད། སྐད་ཆ་ཡོད་མ་རེད་ད། ཨ་ནི་དབུས་གཙང་ནས་ཉུང་ཉུང་རེད། དངོས་ཡོད་གནས་ཚུལ་སྐོར་ཤ་ཉུང་ཉུང་རེད། སྔ་མོ་མི་ས་སྐྱ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ས་པཎ། ཨོ། དེ་ཚོ་བྱས་ནས་གཞུང་ཆེན་གྱི་སློབ་གཉེར་ཨ་ནི་ཚད་མ་རིགས་གཏེར་མཛད་བྱས་ཞེ་པོ་ཞིག་འདུག་ག་ཨ་ནི་ད་དེ་ནས་ཨ་ནི་ག་ལེ་ག་ལེ་ད་ཉམས་བྱས་ཕྱིས་སུ་སློབ་གཉེར་ཡག་ཤོས་དེ་དགེ་ལུགས་ཆགས་བསྡད་ཡོད་རེད། ཨ་ནི་དགེ་ལུགས་དང་འབྲེལ་བ་ཡོད་བསྡད་པའི་ད་ཅིག་ཇོ་ནང་དང་ཨ་ནི་བོན་པོ་དང་། འདི་ཡི་གེ་རྒྱ་གར་འདི་ཡི་གེ་ད་ང་ཚོ་སྨན་རི་ཆོས་སྒར་བྱས་ནས་ཡག་ཐག་ཆོད་འདུག་ཡག་ཐག་ཆོད་འདུག་ཡི་གེ་སློབ་གཉེར་བྱས་ནས་ད་གང་ལྟར་ང་རང་ཚོ་ཨ་ནི་མི་གེ་ཀེམ་བཞི་པར་ཆ་བཞག་ན་མཱི་སོར་ཀེམ་བཞི་པ་རྙིང་མའི་དགོན་པ་རེད། སློབ་གཉེར་ཞེ་དྲག་ཡག་པོ་འདུག་ས་དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་ཡག་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཅིག་ཚང་མ་ལོག་གི་དེ་སློབ་གཉེར་ལ་ཐུགས་སྣང་རོགས་གནང་བྱས་ཞེ་དྲག་ཡག་པོ་རེད། ས་དེ་འདྲ་ཡིན་དུས་དེར་དེ་ཡང་ཁྱེད་རང་ཚང་མ་ལོག་ལ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ད་དུང་ཚང་མས་ཨ་ནི་ཧུར་སྐྱེད་གནང་རོགས་གནང་། ཨ་ནི་ང་ཚོ་བོད་པ་ལ་ཚོང་དང་མ་སོང་ནས་ཚོང་རྒྱག་པ་ལ་མ་རྩ་དགོས་རེད། ང་ཚོ་མ་རྩ་ཡོད་རེད། རེད་དང་། ད་མ་རྩ་འདི་ང་ཚོས་ཤེས་པ་ཞིག་བྱས། རེད་དང་། ཅིག་ཆོས་དང་འབྲེལ་ནས་སྐད་ཆ་བཤད་ཡག་ཡོད་རེད་ལ། ད་གིན་ཞུས་པ་ནང་བཞིན་རེད། ཡང་ཆོས་དང་མ་འབྲེལ་བྱས་ནས་ང་ཚོ་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚད་མ་རིག་པ་དེ་ཚོའི་གྲས་དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ང་ཚོ་སློབ་སྦྱོང་སྤྲད་ཡག་ཅིག་དེ་ཡིན་གཅིག་མིན་གཅིག་ནང་པ་ཅིག་ཡིན་དགོས་མ་རེད། ཆོས་དད་ཡོད་དགོས་ཀྱི་མ་རེད། ད་སྤྱིར་བཏང་མི་ཞིག་ཡིན་ཕྱིན་ཆད་ལ་ཅིག་སེམས་ཁམས་རིག་པའི་བློའི་འགྲོ་སྟངས་དེ་དེ་ཤེས་པ་བྱུང་ན་ཡག་པོ་འདུག་ག་སེམས་ཁམས་རིག་པ། ཨེ་ནི་ཚད་མ་རིག་པ། ང་ཚོ་རིག་གནས་ཆེ་བ་ལྔ་ཟེར་དེ་སྔ་བཤད་ཡ་དེ་དངོས་གནས་ད་ནང་དོན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཚོ་ང་ཚོ་གླེང་ཡ་ཡོད་དེ་བྱས། ཨེ་ནི་ཚད་མ་རིག་པ་དེ་དེ་ཤེས་ཡོན་རང་གི་སྡེ་ཚན་ལ་བཞག་དེ་ཆོས་དང་ད་ག་སོགས་པའི་ཁུངས་གཏུགས་ས་ད་ནི་ནང་པའི་སློབ་དཔོན་ཚོས་མཛད་བཞག་པའི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་མཛད་བཞག་པའི་གཞུང་རེད་དེ། ཡིན་ནའི་ཁོ་རའི་ངོ་བོ་རུ་ཁོ་ཚད་མ་རིག་པ་བྱས་ནས་ཁོ་ཕྱི་ནང་ཐུན་མོང་བའི་ད་རིག་གནས་རང་ལ་ང་ཚོས་འདུག་བརྩི་གི་ཡོད་རེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས་དེའི་ཐོག་ནས་ང་ཚོ་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་འདུག་བཀའ་འགྱུར་བསྟན་འགྱུར་གྱི་ནང་ནས་ཡོད་བཤད་པ། ཨེ་ནི་ཚན་རིག་དང་ཚན་རིག་གི་སྡེ་ཚན། ཨེ་ནི་ལྟ་གྲུབ་ཀྱི་སྡེ་ཚན། དེ་གི་དེ་དམིགས་བསལ་ཆོས་དང་ནང་ཆོས་དང་ཡོང་ས་ནང་ཆོས་ཀྱི་གཞུང་རེད་དེ། མ་བསྟན་ཡོང་དུས་ཙང་ནས་ནང་ཆོས་དང་མ་འབྲེལ་བྱས་བྱས་ཁོ་ར་ཤེས་ཡོན་རང་གི་སྡེ་ཚན་ནང་ལ་བཞག་ནས། དབྱིན་ཇི་སྐད་ཆ་མ་སོང་ནས་academic subject, not religion. འདི་ང་ཚོ་ཁྲིད་ཡག་གི་ནུས་པ་ཡོད་རེད་ར། འདི་ང་ཚོ་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་དགོས་ཀྱི། འདི་ཞུ་སྙིང་འདོད་བྱུང་། གཞན་ག་ཤེད་སོང་ད་དེ་འདྲ་ཞིག་མ་རེད། བྱས་ཙང་ང་ཚོ་བཙན་བྱོལ་བ་ཆགས་ནས་དཔེ་རྐྱེན་ངན་གྲོགས་ལ་ཤར་ནང་བཞིན་རེད། ང་ཚོ་ཕལ་ཆེར་མི་དགོས་བཅས་ཡོད་རེད། ད་ལྟ་ང་ཚོའི་མི་ཐོག་འདི་59་རྗེས་ནས་ང་ཚོའི་མི་ཐོག་འདི་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་བའི་མི་དེ་དེ་དངོས་གནས་དྲང་གནས་ཀྱི་ད་ལྷག་བསམ་རྩེ་གཅིག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་པ་རེད། དེས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོའི་སེམས་ཤུགས་སྐྱེ་ཡག་རེད། ཡང་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོའི་ཅིག་སྒྲིག་འཛུགས་རུ་དེ་འདྲའི་བྱས་བསྡད་ནས་ད་གང་ལྟར་བོད་པའི་ཆོས་དང་རིག་གཞུང་ཅིག་ང་ཚོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ཡོད་བསྡད་པ་དེ་བོད་ནང་ལ་ཕར་ བཤད་ཡོང་དུས་ཙང་ནས་བོད་ནང་གི་མི་ཚོ་ཡིན་ནའི་སྤྲོ་བ་སྐྱེ་ཡག་རུ་ཅིག་ད་གལ་ཆེ་ཤོས་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ཕལ་ཆེར་ད་དེ་རིང་ཁ་སང་རོབ་རྩིས་བྱས་ན་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཕལ་ཆེར་ས་ཡ་400་ཙམ། 400 million་ཕལ་ཆེར་ཡོད་པའི་བཟོ་ཞིག་འདུག་འདི་མང་པོ་ཅིག་གིས་བོད་ཀྱི་ཆོས་བརྒྱུད་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚན་རིག་དང་མཐུན་པའི་ཆོས་བརྒྱུད་རེད་ཤག་ཟེར་ནས་རྒྱ་མི་མཁས་པ་དེ་འདྲ་གིས་བཤད་ཀྱི་འདུག་ག་དེ་རིང་ཁ་སང་། ཟེར་འདུག་ཟེར་ནས་རྒྱ་ནག་གི་ནང་པ་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཡག་དེ་ནས་ཚུར་རྒྱ་གར་ཡིན་ནའི་ག་སོ་རེ་ངལ་བ་ཁྱད་དུ་བསད་ནས་དེ་ཆེད་མངགས་ཡོང་བསྡད་མཁན་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ད་གིན་ཞུས་པ་ནང་བཞིན་རེད། བོད་ལ་ཐོག་མར་ནང་ཆོས་ངོ་སྤྲོད་བྱེད་མཁན་དེ་རྒྱ་ནག་ནས་རྒྱ་ས་བྱས་ནས་འདུག་ཡོང་བསྡད་པ་ཅིག་རེད། ད་གང་ལྟར་རྒྱ་མི་སྒོམ་རྒྱག་ཡ་དེ་མ་གཏོགས་སློབ་གཉེར་རྒྱག་ལ་དོ་སྣང་གི་བྱས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་དུས་ཚོད་མི་ཤེས་ངས་རྒྱ་གར་ལ་དེ་ཟེར་གྱི་ཡོད། ལོ་རྒྱུས་ཀྱི་ཐོག་ནས་རྒྱ་གར་ཚོ་རྒྱ་གར་ཨེ་ནི་ང་ཚོའི་འདི་རེད། སློབ་དཔོན་རེད། ང་ཚོའི་དགེ་རྒན་རེད། ད་བོད་པ་ཨེ་ནི་རྒྱ་གར་དགེ་ཕྲུག་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་དངོས་ཡོད་གནས་ཚུལ་ལ་ཡ་ད་དགེ་ཕྲུག་འདི་དགེ་རྒན་ལས་མཁས་པ་ཆགས་བསྡད་པ་རེད། དགེ་རྒན་དོ་སྣང་གི་བྱེད་ཀྱི་ཡོད་མ་རེད་ད། རེད་པ་ཡ། བྱས་ཙང་ང་ཚོ་བོད་པ་ཅེ་ལ་རེད་ཟེར་གྱི་ཡོད། ཨ་ནི་ཅེ་ལ་ཟེར་སློབ་མ། སློབ་མ་བློས་འཁེལ་བའི་སློབ་མ་རེད་ད། ད་དུང་ལོ་སྟོང་ཕྲག་རིང་ལ་ཡ་རྒྱ་གར་ནང་ལོགས་ལ་སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ནཱ་ལེནྡྲའི་ཆོས་བརྒྱུད་ལ་དར་རྒུད་ཞེ་པོ་ཅིག་ཡོང་བའི་ཁ་ཐུག་དེ་ང་ཚོ་རྒྱ་གར་མཁས་པའི་དགེ་ཕྲུག་ཅེ་ལ་ཧུར་ཐག་པ་དང་ང་ཚོ་ཟིན་པ་རེད། ས་དེ་འདྲ་ཡིན་དུས། We are very reliable ཅེ་ལ of Indian master. Like that. ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་སླེབས་ནས་ང་ཚོ་མི་རྒྱུད་བཅད་ཡོད་རེད། ཨ་ནི་ད་བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་རེད། ལུས་སྲོག་ལོངས་སྤྱོད་གཡང་དང་དེ་ཨ་ནི་དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། ཨ་རེ་བདེན་ཚིག་སྨོན་ལམ་ནང་ལ་ཡ་སྔས་མ་ནས་ངས་དེ་བྲིས་པ་རེད། ས་བོད་ནང་གི་རྒྱ་ཆེ་མི་མང་དངོས་གནས་དྲང་གནས་ཀྱི་བསྟན་པའི་དོན་དག་ལ་སྲོག་བློས་བཏང་མཁན་དཔེར་ན་ཉེ་བའི་ཆར་ལ་ཆ་བཞག་ན། འཚེ་བ་བྱས་ནས་མི་ལ་ཡང་འཚེ་བ་མ་བྱེད་ཡ། རེད་བ། ཡིན་ནའི་ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་དྲན་གསོ་གཏོང་ཡ་ལ་ཨ་ནི་རང་ལུས་མེ་སྲེག་བཏང་བྱས། ད་བརྒྱ་དང་ག་ཚོད་རེད། བརྒྱ་ལྷག་ཙམ་ཞིག 54། ཨོ་154། དེ་ཡི་དེ་ཧ་ལས་པ་ད། ད་ག་ཅིག་སྙིང་སྟོབས་ཡོད་མཁན་ཅིག་གིས་སོ་སོ་མཉམ་དུ་ལ་རོགས་པ་ཁ་ཤས་ཁྲིད་ཡག་ལ་ད་དཀའ་ལས་ཡོང་མ་རེད་བ། ཡིན་ནའི་མི་ལ་འཚེ་བ་མ་བྱེད་པ་བྱས། མི་ལ་གནོད་པ་མ་བྱེད་པ་བྱས། སོ་སོ་མེ་སྲེག་བཏང་། ཞེ་པོ་ཅིག་རེད་ཤག་ཟེར་ཏེ། དངོས་གནས་ད་དེ་འདྲའི་གི་འདས་པོ་ཚོ་ཆེད་དུ་ང་རང་ཚོས་མཚན་སྨད་མ་བཏོན་པའི་ཁ་ཐུག་ལ་སྨོན་ལམ་འདི་ཡིན་གཅིག་མིན་གཅིག་རྒྱབ་དགོས་རེད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མགོན་པོ་སྤྱན་རས་གཟིགས་ཀྱིས་ང་ཚོ་བོད་ཁ་བ་གངས་ཅན་གྱི་ད་ལྷག་པའི་ལྷ་སྐལ་རེད། ཏན་ཏན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་འདུག་སེ་མར་བལྟས་པ་ཡིན་ན། བོད་གངས་ཅན་པ་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ང་རང་ཚོས་སྨོན་ལམ་རྒྱབ་སྙིང་རྗེ། འདས་པོ་དེ་ཚོའི་ཆེད་དུ། ཨ་ནི་ང་རང་ཚོས་ད་ལྟ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་ཕལ་ཆེར་ཐག་བཅད་ན་ཐུབ་ཀྱི་རེད། རེད་ད། ང་ཚོ་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་སོགས། རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཡ་དེ་ཏན་ཏན་འགྲུབ་ཀྱི་རེད། ཨ་ནི་ང་ཚོ་ཨ་ནི་མི་ཐོག་དེ་ཚང་མས་དཔེ་ངལ་བ་ཁྱད་བསད་ཀྱི་ཐོག་ནས་ཧུར་ཐག་པ་ཐག་བྱས་པ་རེད། དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་སངས་རྒྱས་ཀྱི་བསྟན་པ་དང་མཇལ་བསྡད་ཡ་ཅིག་དང་ལྷག་པར་བོད་གངས་ཅན་དང་འབྲེལ་བསྡད་མཁན་ཅིག་གིས་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཁྱེད་རང་ཚང་མ་ལ་བློ་བདེ་པོ་ཞིག་ཞུ་བ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་དེ། བཀའ་དྲིན་བླ་མེད། དེ་ཡང་སྲིད་སྐོར་རྒྱ་ཚོ་མི་ཁུར་ཤར་ལངས་ཤག་ཨ་ནི་ལོ་གཅིག་རྗེས་ལ་ཨ་མི་རི་ཀ་ཚགས་པར་རྒྱག་མཁན་དེ་འདྲ་ཁ་ཤས་ཤིག་ཐུག་བྱས། ཨ་ནི་སྐད་ཆ་བྱུང་། ཡང་སྲིད་སྐོར་ལ་ཟེར་གི། ཨ་ནི་ངས་མིག་ཤེལ་དེ་མར་བཀྲོལ་བྱས། ཨ་ནི་ངའི་གདོང་ལ་ལྟོས་དང་། ཡང་སྲིད་བྲེལ་བ་རུ་དོགས་མི་འདུག་ཟེར་ཡིན། མི་འདུག་ཟེར། ད་ལོ་ད་84 ད་85འི་སྒང་སླེབས་བསྡད་ཀྱི་ཡོད་རེད། ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། བསམ་པ་ནི་སྐྱིད་ཐག་ཆོད་ཡོད། ཤེས་སོང་ཨ། གང་ལྟར་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྗེ་དང་། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་བཤད་ཡོང་དུས་ཙང་ནས་དངོས་གནས་བྱས་ནས་ད་སྣང་སྲིད་གཉེན་ལ་ཤར་བསྡད་ཡ་ཅིག་ཡོང་གི་འདུག་བ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ད་དེ་ནས་མར་བྱས་ནས་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་ཤིན་ཏུ་དག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག་ད་དེ་འདྲའི་གི་སྨོན་ལམ་རྒྱག་ཡ་འདི་ཚེ་གཅིག་སྐད་ཆ་མ་རེད། ཚེ་རབས་ཁ་ཤས་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་གི་སྙིང་སྟོབས་འདི་འདྲ་ཞིག་སྐྱེ་ཡོང་གི་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ངས་རྟག་པར་ཟེར་མི་དེ་འདྲ་ལ་བཤད་བསྡད་ཀྱི་ཡོད་ངེས་ཏེ། བྱང་ཆུབ་ཀྱི་སེམས་ཀྱི་གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེན་པོ་ཡོད་ན་སྣང་སྲིད་གཉེན་ལ་ཤར་བསྡད་ཡ་ཞིག་འདུག་ག་རང་གཅེས་འཛིན་ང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 ་ཟེར་བསྡད་པ་ཡིན་ན་ཨེ་ནི་སྣང་སྲིད་ལ་དོགས་པ་ཟ་བསྡད་ཡ་ཞིག་གཡས་ལ་དོགས་པ་ཟ་གཡོན་ལ་དོགས་པ་ཟ་ཆགས་ཀྱི་འདི་འདུག་ག་ད་གཙོ་བོ་གཙོ་བོ་སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་རེད་ཤག་ད་དེའི་གཉེན་པོ་ལ་ཡང་བདག་མེད་རྟོགས་པའི་ཤེས་རབ་དང་ད་རྟེན་འབྱུང་གི་ལྟ་བ་དང་ཨེ་ནི་བྱང་ཆུབ་ཀྱི་སེམས་གཉིས་པོ་དེ་རང་གཅེས་འཛིན་དང་འཛིན་པ་ཨ་འཐས་དེ་ཤུགས་མར་བཅག་ཡག་ཅིག་དེ་ལྟར་ཞེ་པོ་ཅིག་རེད་ཤག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། དེ་ལས་རང་གཞན་གྱི་དོན་དག་ཚང་མ་ལ་བྱང་ཆུབ་ཀྱི་སེམས་སྒོམ་ན་ཡོང་ཡག་འདུག་ག་དཔེ་གལ་ཆེན་པོ་ལྟ་སྟེ། ས་ད་དེ་ངས་ཧམ་པ་ཚ་པོའི་བཟོ་ཅིག་ཆགས་སོང་སྟེ་ད་ང་ཚང་མ་ལ་ཆོས་གྲོགས་རེད། དགོངས་པ་བཞེས་ཤོག་ཨ། ཤེས་སོང་ཨ། ཨེ་དེ་ཡང་ད་ཁྱེད་ཚོ་ད་མཚན་ཉིད་པ་མང་པོ་ཡོད་རེད་དེ། ས་དེ་ཡང་ངས་དེ་ཅིག་ལབ་སྙིང་འདོད་བྱུང་། ངས་ཡང་ད་དེ་ཁྲི་ཤོད་རིན་པོ་ཆེ་སྐུ་མདུན་ལ་ངས་གསུང་ཆོས་མང་པོ་ཞུས་པ་རེད། ཀློང་ཆེན་མཛོད་བདུན་གྱིས་མཚོན་པའི་བཤད་ལུང་མང་པོ་ཞུས་པ་ཡིན། ངས་རིན་པོ་ཆེ་སྐུ་མདུན་ལ་ངས་འབོ་ཤོག་བཤད་བྱས། ང་ཚོ་དགེ་བཤེས་ཚོ་འདྲ་གི་མ་རེད་ཟེར་ནས་ངས་རིན་པོ་ཆེ་ལ་འབོ་ཤོག་ཞུས་བྱས་རྩེད་མོ་རྩེས་ནས། ཨ་ནི་རིན་པོ་ཆེ་གིས་ཨ་ནི། དགེ་བཤེས་ཚིག་གི་མེ་ཏོག་ཡིན། འབྲས་བུ་མི་འདུག་ས་མ་ཡ་ཟེར་ཏེ་རིན་པོ་ཆེ་དེ་ག་དེ་དེ་གཡས་སྐོར་བསྡད་ཀྱི་རེད། བྱས་ཙང་ག་རེ་ཟེར་ཡ་ཅིག་ཚིག་ལ་འཇམ་ནས་ཤེས་སོང་ཨ། ཅིག་རྩོད་པ་རྐྱང་རྐྱང་རུ་བསམ་ལ་ཁ་ཕྱིར་བལྟས་བཤད་ཡག་མོ་བཟོ་ཅིག་གང་ཕྱིན་པ་ཡིན་ན་ཡང་དེ་ཙམ་གྱི་ཕན་ཐོགས་ཆེ་ཡོང་མ་རེད། ཤེས་སོང་ཨ། ཨ་ནི། དགེ་བཤེས་ལབ་དུས་ཡང་ང་རྒྱལ་ཆེན་པོའི་བཟོ་འདྲ་ཞིག་གིས། ཨ་ནི་ལྷ་ས་ཚོས་དེ་བཤད་ཀྱི་རེད། དགེ་བཤེས་ལགས་དང་རྩོད་པ་མ་རྩོད། ཀ་ལགས་དང་རྡུང་ཁ་མ་རྒྱོབ། ཀ་ལགས་རྡུང་ཁ་བརྒྱབ་ན་མགོ་ན་གི་རེད་ཕན་མ་རེད་པ། ད་ག་ནང་བཞིན་དགེ་བཤེས་རྩོད་པ་རྩོད་ན་གྱོང་རག་གི་རེད། བྱས་ཙང་ཚ་དེ་འདྲ་ཡིན་དུས་དགེ་བཤེས་ཚོ་ཁ་བདེ་པོ་ཡོད་རེད་དེ། ཚུར་ཅིག་འདྲེ་རྩེ་ནང་ལ་བསྟན་ནས། ཨ་ནི་སེམས་རྒྱུད་འདུལ་ཐབས་བྱ་བྱུང་ན། འོ་ད་ཅིག་དངོས་གནས་དྲང་གནས་ཀྱི་ལུང་དང་རིགས་པའི་སྒྲུབ་བྱེད་བརྒྱ་ཕྲག་སྟོང་ཕྲག་བཀོད་ནས་བསམ་བཏང་ཡོང་དུས་སེམས་འདུལ་ཡག་ལ་ཞེ་པོ་ཞིག་ཁྱད་པར་ཡོད་རེད། ད་དབང་པོ་རྟུལ་པོ་ཚོས་ད་ཅིག་སྐྱབས་སུ་མཆི་ཟེར་བཟོ་འདྲ་ཨ་ནི་བྱང་ཆུབ་སེམས་བསམ་བློ་བཏང་བྱ་རྒྱུ་མཚན་མཐའ་ཡས་པ་ཅིག་ཐོག་ནས་བསམ་བློ་བཏང་མི་དུས་ཙང་ནས་ཡང་དེའི་ཚོད་ཀྱི་ནུས་པ་དེ་ཡོང་གི་མ་རེད། བྱས་ཙང་ཀ་རྗེ་རིན་པོ་ཆེས་གསུང་ཡག་དེ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་ཐམས་ཅད་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། གསུངས་པ་ནང་བཞིན་དགེ་བཤེས་ཚོ་དཔེ་ཆ་ལྟ་ཡག་དཔེ་གལ་ཆེན་པོ་རེད་ལ། ཨ་ནི་དཔེ་ཆ་བལྟས་པའི་དོན་དེ་ཡིན་ཏེ་ཐོས་དོན་རྒྱུད་ལ་སྦྱར་ནས་གཙོ་བོ་གཙོ་བོ་བྱང་ཆུབ་སེམས་དང་རྟེན་འབྱུང་གི་དེ་ཁོ་ན་ཉིད་འདི་ཡག་པོ་བསམ་བཏང་། ཨ་ནི་འདིའི་སྒང་ལ་སྔགས་སྣོན་པ་རྒྱབ། ད་ག་ནང་བཞིན་གྱི་ད་ས་སྐྱ་ཆ་བཞག་ན་སྔ་མོ་ནས་དངོས་གནས་དྲང་གནས་ཀྱི་དཔེ་མཁས་པའི་འབྱུང་ཁུངས་རེད། མདོ་སྔགས་ལེགས་བཤད་འབྱུང་ལྡན་ས་སྐྱ་པ་ཞེས་གསུངས་པ་ནང་བཞིན་རེད། ད་རིན་པོ་ཆེ་ཡབ་སྲས་རྣམ་པ་ཚོས་ཨ་ནི་ད་ནང་བཞིན་བྱས་ཐུགས་ཁུར་བསྐྱེད་བྱས། ཨ་ནི་ཡང་ཅིག་སློབ་གཉེར་ཐོག་ལ་ཡང་ཤུགས་ཆེ་ཙམ་ས་སྐྱ་བཤད་གྲྭ་ཅིག་ཡོད་རེད་ལ། དེ་ཚོ་གྲས་དེ་ཐུགས་ཁུར་ཆེ་ཙམ་བཞེས། ཨ་ནི་དེ་དང་དེས་མཚོན་པའི་བཀའ་བརྒྱུད་ཡིན་ནའི་རེད། ཨ་ནི་རྙིང་མ་ཡིན་ནའི་རེད། ཅིག་ཨ་ནི་བོན་དང་བཅས་པ་ཁྱེད་རང་ཚང་མ་ལོག་ཨ་ནི་ཧུར་ཐག་གནང་ཤོག་ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་བླ་མེད་དུ་ཆེ། སྔ་དྲོའི་ཚོགས་ཐུན་གྱི་མཛད་རིམ་མཐའ་མ། ཆོས་རིག་དྲུང་ཆེ་མཆོག་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཞིང་ས་དམ་པ་མ་མཆིས་པ། བླ་ན་མ་མཆིས་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས་དང་དཔུང་གཉེན་དམ་པར་གྱུར་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་ལྷ་ཕྱག་གྲངས་མེད་སྔོན་དུ་བཏང་སྟེ། ཆོས་ཚོགས་ཐེངས་14པ་འདིར་ཆེད་དུ་ཕེབས་པའི་བོད་ཀྱི་ཆོས་ལུགས་ཆོས་བརྒྱུད་ཀྱི་བསྟན་བདག་དབུ་ཁྲིད་བླ་ཆེན་དང་སྐུ་ཚབ་རྣམ་པ། མཁན་བླ་སྤྲུལ་དང་ཆོས་སྡེ་ཁག་གི་སྐུ་ཚབ་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་བཀུར་འོས་མཛད་གཙོ་རྣམ་པ་བཅས་ལྷན་རྒྱས་ཚང་མ་ལ་ཐོག་མར་གུས་པས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་གུས་འདུད་ཆེན་པོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། འཕགས་མཆོག་སྤྱན་རས་གཟིགས་ཀྱི་སྐྱེས་རབས་གསེར་གྱི་ཕྲེང་བ་འཛིན་པ། ཐམས་ཅད་མཁྱེན་པ་རྗེ་དགེ་འདུན་གྲུབ་པ་ནས་ཉེ་བར་བཟུང་། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་སྐྱེ་འགྲོ་སྤྱི་དང་ལྷག་པར་རང་ཅག་གངས་ཅན་ལྗོངས་ཀྱི་ཆོལ་གསུམ་བོད་མི་ཡོངས་རྫོགས་ལ་ཐུགས་བརྩེ་སྙིང་རྗེ་ཆེན་པོས་དོར་བ་མེད་པར་བསྐྱངས་ཏེ་རྒྱལ་བསྟན་ཆབ་སྲིད་བཅས་པར་བཀའ་དྲིན་བསམ་བརྗོད་ལས་འདས་ཤིང་། བྱེ་བྲག་ཏུ་སྤྱི་ལོ་1959ལོར་དུས་འགྱུར་ཆེན་པོ་བྱུང་ནས་རང་རིགས་བོད་མི་རྣམས་གཞིས་བྱེས་གཉིས་སུ་གྱེས་ཏེ་ཐོག་མར་བཙན་བྱོལ་དུ་འབྱོར་སྐབས་ངོ་ཤེས་པ་རྣམས་དང་ས་ལས་མེད་ཅིང་། བོད་གངས་ཅན་གྱི་རྒྱལ་བསྟན་དང་ཆབ་སྲིད་བཅས་པ་སྣུམ་ཟད་མར་མེ་བཞིན་དུ་གྱུར་པའི་དུས་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་ཐུགས་བརྩེ་བ་དང་སྙིང་རྗེ་ཆེན་པོས་མ་ཡི་བུ་བཞིན་དུ་རིམ་གྱིས་བསྐྱངས་ཏེ་འཛམ་གླིང་གི་གོ་ལ་དུམ་བུ་འདིའི་སྟེང་བོད་དང་དཔལ་ནཱ་ལེནྡྲའི་བོད་བརྒྱུད་ནང་བསྟན་རིན་པོ་ཆེ་གསོན་པོར་གནས་ཐུབ་པ་མ་ཟད། ཕྱོགས་གང་ཐད་ནས་ཚགས་ཚུད་དང་ཡར་ངོའི་ཟླ་བ་ལྟར་རྒྱས་བཞིན་པ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ལམ་སྟོན་བཀའ་སློབ་སོགས་དང་། མདོར་ན་མགོན་པོ་གང་ཉིད་ཀྱི་སྐུ་གསུང་ཐུགས་ཀྱི་འཕྲིན་ལས་འབའ་ཞིག་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་དང་། དེས་མ་ཟད་འཛམ་གླིང་འདིར་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བའི་སྐྱེ་འགྲོ་གྲངས་ལས་འདས་པ་ལ་ཐུགས་བསྐྱེད་དམ་བཅའ་བཞི་ཡི་སྒོ་ནས་རང་རང་གི་ཁམས་དང་མོས་པ་ལྟར། ཆོས་ཀྱི་འཁོར་ལོ་སྣ་ཚོགས་བསྐོར་བར་མཛད་ཅིང་། ལྷག་པར་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ལམ་བཟང་ཆེས་ཆེར་གསལ་བར་མཛད་པ་སོགས་ཀྱི་བཀའ་དྲིན་དང་། རང་ཅག་བོད་བརྒྱུད་ནང་བསྟན་ལ་མཚོན་ན། ལུང་རྟོགས་ཀྱི་བསྟན་པ་ནི་དགེ་འདུན་གྱི་སྡེ་ལ་རག་ལས་པར་གཟིགས་ནས་59ནས་བཟུང་སྟེ། ཀ་བ་ཧོར་ལས་དང་། ཁོང་དང་། ཉེས་པ་ཁྱད་བསད་ཀྱིས་ཆོས་སྡེ་ཁག་གི་སྒྲིག་འཛུགས་ཡུན་གནས་དང་། སློབ་གཉེར་ཡར་རྒྱས། བསྟན་པ་དག་ཐེར། འཕྲོད་བསྟེན་ཚགས་ཚུད་ཀྱི་ཐད་ནས་ཀྱང་བླང་དོར་གྱི་ལམ་སྟོན་དང་། རིས་སུ་མ་ཆད་པའི་མདོ་སྔགས་ཀྱི་གཞུང་ཆེན་ཁག་གིས་མཚོན་པའི་དབང་ལུང་ཁྲིད་གསུམ། ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་བསྟན་པའི་མེ་རོ་གསོས་པར་མཛད་ཅིང་། ལྷག་པར་ལོ་རྒྱུས་ལས་མཐོང་བར་དཀོན་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཕན་ཚུན་དམ་སྣང་དམ་ཚིག་འོད་སྣང་གཅིག་གིས་ཁྱབ་པར་མཛད་པ་སོགས་ཀྱི་བཀའ་དྲིན་ཤིན་ཏུ་ཆེ་བ་དང་། ཇི་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན་དེ་རིང་ཆོས་ཚོགས་ཐེངས་14པ་འདིར་ཞབས་ཀྱི་པདྨོ་མངོན་པར་བཀོད་དེ། ཐུགས་བརྩེ་བ་ཆེན་པོས་བླང་དོར་བཀའ་སློབ་ཟབ་མོ་བཀའ་དྲིན་སྩོལ་གནང་མཛད་པ་བཅས་ལ་ཚོགས་བཅར་བ་སྒོ་མང་ཡོངས་ཀྱི་ཚབ་ཞུས་ཏེ་ལན་བརྒྱར་ཐུགས་རྗེ་བླ་ལྷག་ཏུ་ཆེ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 ་ཞུ་རྒྱུ་ཡིན། ད་ག་རོ། དེ། བླ་ཆེན་ཚོ་ང་ཚོའི་འདུག་སེ་བང་ཞིག་བསྒྲིགས་པར་ཞིག་བརྒྱབ་ན། ཝེ་ཁྱེད་རང་ཚོ་པར་པ་བཟོ་ཡག་ཤོག་ད། ཚོགས་ཆུང་བཞི་ཡོད་པ་ལ་ཚོགས་ཆུང་རེ་རེ་བཞིན་ཕེབས་པ་ཁོ་རེ། ཚོགས་ཆུང་ཚོགས་གཙོ་དེ་ཕེབས། སྤྱི་ཁྱབ་ཁང་གི།